ལྷན་རྒྱས་ཚང་མ་བདེ་ལེགས། ད་དེ་ནས་ཁ་སང་གི་འཕྲོས་ནས་མར་ཞུ་ཡ་ཡིན། ནང་བོད་ཀྱི་ཆོས་སྒོ་ལ་འཇུག་པའི་རྨང་གཞི་གི་ད་ཤེས་བྱ་ཟེར་ན་རེད། འོ་ཡ་གཞི་རྩའི་གི་ཤེས་བྱ་འགའ་ཤས་གླེང་བ་ཟེར་གྱི་འོ་ད་དེ་གི་ཐོག་ནས་མར་ཁ་སང་གི་འཕྲོས་ནས་ཞུ་ཡ་དེ་འདྲ་ཆགས་བསྡད་ཡོད་རེད། ད་ཁ་སང་དེ་ནང་པ་སངས་རྒྱས་ཀྱི་ཆོས་ལུགས་འདི་དེ་ནས་ཆོས་ལུགས་ཙམ་མ་ཡིན་པ། འོ་རིག་གནས་ཡིན་པའི་སྐོར། ནང་པ་རང་གི་གཞུང་ལུགས་ནས་ཁ་གསལ་འགྲེལ་བ་ཡིན་པའི་སྐོར། འོ་ད་དེ་འདྲས་ཞུས་པ་རེད། དེ་དུས་དེ་སལ་སྔ་མོ་ནས་ད་དེ་འདྲས་ཀྱི་དགོངས་པ་བཞེས་ཟེར་ན་རེད། རིག་གནས་ཡིན་པའི་གི་སྐོར་དེ་ཡང་ནས་ཡང་དུ་གསུངས་ནས་རིག་གནས་ཆེ་བ་ལྔའི་ཁོངས་སུ་གཏོགས་བསྡད་པ། འོ་ད་དེ་འདྲས་ཅིག་ཆགས་སོང་རེད། དེ་ཉེ་རབས་འདྲ་པོ་ཡིན་ན་ཡང་ཨ་ནི་ནང་པའི་ཆོས་རེད། དེང་དུས་ཀྱི་རིག་གནས་རེད། ཨ་ནི་ནུབ་ཕྱོགས་ཀྱི་རིག་གནས་རེད། ད་དེ་འདྲས་སྦྱངས་བསྡད་མཁན་གྱི་བླ་མ་མཁས་པ་དེ་འདྲས་ཀྱིས་དེ་ནི་ནང་པའི་ཆོས་འདི་ལ་དབྱེ་བ་འདྲ་བོ་ཕྱེ་བ་ཡིན་ན་དེ་ནི་ཁག་གསུམ་ཡོད་རེད། འོ་དེ་ལ་ཆོས་ལུགས་ཀྱི་ཆ་གཅིག་དེ་ནི་མཚན་ཉིད་རིག་པ་གི་ཆ་གཅིག་དེ་ནི་ཚན་རིག་གི་ཆ་གཅིག་དང་གསུམ་ཡོད་རེད་འདྲ་དེ་འདྲས་གསུངས་ཡོང་གི་འདུག་འོ་ད་དེ་ང་ཚོས་ཐོག་མ་ཤེས་དགོས་ཡ་གཅིག་རེད། འོ་ཆོས་ལུགས་ཀྱི་ཆ་གཅིག་ཟེར་དུས་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་དད་མོས་གཙོ་བོར་གྱུར་པ། འོ་དེ་རེད། ཕྱག་མཆོད་འབུལ་ཟེར་ན་རེད། དད་པ་གཙོ་བོར་བྱས་པའི་ཆ་ནས་ཅིག་དད་གུས་ཞུ་ཡ་ཅིག་ཡོད་རེད་པ། ད་ཅི་ནི་ཆེ་ས་ནས་དགོན་པ་གཙུག་ལག་ཁང་ཆུང་ས་ནས་སོ་སོ་གི་གཟིམ་ཁང་ནང་གི་མཆོད་ཁང་ཚུན་ཆོད། འོ་དེ་ནས་ཅིག་ལག་ཏུ་ཕྲེང་བ་བསྐོར། མ་ཎི་བསྐོར། གསོལ་བ་བཏབ། སྨོན་ལམ་བཏབ། འོ་མཆོད་པ་འབུལ་བ་ལ་སོགས་པ་དེ་ད་ཆོས་ལུགས་ཀྱི་བྱེད་སྒོའི་ཁོངས་སུ་གཏོགས་སོང་བ་ཅིག་རེད། དེ་ཁ་སང་གོང་དུ་ཞུས་པ་ཡིན་པ། ད་དེ་ནི་མཚན་ཉིད་རིག་པའི་ཁོངས་སུ་གཏོགས་པ་ཟེར་དུས་ད་དེ་ལ་བསམ་གཞིག་བྱེད་ཡ་ཞེ་པོ་ཅིག་ཡོད་པ་རེད་པ། སློབ་སྦྱོང་བྱས། ཁ་སང་གོང་དུ་རིག་གནས་དང་འབྲེལ་སོང་བ་རེད་ཟེར་ཞུས་པ་ནང་བཞིན། དེ་ནི་བསམ་བློ་བཏང་ཞིང་། བསམ་བློ་བཏང་བ་ཞེས་པ་ལ་བསམ་བློ་བཏང་ཐབས་དེ་ཚོ་བསླབ་བྱས། བསླབ་ནས་དེ་ནི་དེ་ཤེས་ནས། ཤེས་ནས་དེ་ལ་བརྟེན་ནས་དེ་ནི་ཆོས་དང་ཆོས་མིན་གྱི་དེ་ཚོ་དབྱེ་བ་ཕྱེ་རྒྱུ་ཡོད་པ། ཕྱེ་ནས་དེ་ནི་རང་གི་བླང་དོར་བྱེད་རྒྱུ་ཡོད་པ། བླང་དོར་བྱས་པ་ལ་བརྟེན་ནས་ད་ཕན་འབྲས་ཐོབ་རྒྱུ་ཡོད་བསྡད་པ། ད་དེ་འདྲས་ཀྱི་རྣམ་གཞག་ཅིག་ཆགས་ཡོང་གི་ཡོད་རེད་པ། ད་དེ་ནི་ཚན་རིག་ཟེར་དུས་དེང་དུས་ཀྱི་ད་ང་ཚོ་ཐུན་མོང་མ་ཡིན་པའི་དངོས་ཁམས། སྐྱེ་ཁམས་ཟེར་ཡ་ཡོད་རེད་པ། འོ་ད་དེ་འདྲས་ཀྱི་རྩིས་ལ་སོགས་པ་རྫས་དངོས་རྩིས་གསུམ་འདྲ་བོ་ཡོངས་གྲགས་རེད་འདུག་པ། དེ་དང་དེ་འདྲ་བའི་ཐོག་ནས་ཚན་རིག་གི་ཐོག་ནས་བཤད་ཡ་འདུག་པ། སློབ་ཚན་མང་པོ་འདུག་པ། དེང་སང་སློབ་འབྲིང་ནས་ཚང་མ་ལ་ཡ་ད་ཚན་རིག་སློབ་ཚན་དེ་ཡོད་རེད་པ། རྫས་འགྱུར་དངོས་ཁམས། འོ་ས་ཁམས་ཟེར་ཡ་འདྲ་བོ་དང་དེ་ཡོད་རེད་པ། དེ་སྒང་ལ་ད་སྐྱེ་དངོས་རིག་པ་ཟེར་ཡ་འདྲ་བོ་དང་ད་རིག་པ་མང་པོ་ཅིག་ཕྱེ་ཡོང་གི་རེད་པ། རྫས་འགྱུར་རིག་པ་ལ་སོགས་པ། འོ་ད་དེ་དང་མཐུན་པའི་གི་དེ་འདྲ་གི་ཡང་རིག་གནས་མང་པོ་ཅིག་ནང་ཆོས་ཁོངས་ལ་ཚུད་དེ་ཡོད་རེད་གསུང་གི་ཡོད་རེད། དེ་ནས་ད་ད་དུང་བསམ་བློ་ཅིག་བཏང་ཡོང་པ་ཡིན་ན་དེ་ནི་རྩོམ་རིག་གི་སྐོར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་གཞི་འདྲ་བོ་ཅིག་འོ་ཆོས་ལུགས་ཀྱི་སྐོར་ཅིག་མཚན་ཉིད་རིག་པའི་སྐོར་ཅིག་ཚན་རིག་གི་སྐོར་ཅིག་དེ་ནི་རྩོམ་རིག་གི་སྐོར། འོ་ད་དེ་འདྲས་ཀྱི་རྣམ་པ་བཞི་གི་ཐོག་ནས་ཡོང་བསྡད་པ་ཅིག་རེད། དེ་ཡིན་དུས་ད་ང་ཚོ་དེའི་ཐོག་ནས་མར་བསམ་བློ་གཏོང་ཤེས་དགོས་པ་འོ་དེ་རེད། ནང་པ་སངས་རྒྱས་ཀྱི་བསྟན་པ་དེ་ལ་བཤད་ཡོང་དུས་བཤད་སྒྲུབ་གཉིས་ཟེར་ཡོང་གི་འདུག་པ། ཐོག་མར་དེ་བཤད། འོ་དེ་ནས་བླ་མ་གིས་བཤད། སློབ་མ་གིས་ཉན། སློབ་མ་གིས་ཉན་པ་དེ་ལ་ཐོས། ཉན་ནས་དེ་ནས་གསུངས་བཞག་པ་དེ་གནས་ལུགས་ལྡན་པ་ཅིག་རེད་འདུག་དང་མི་འདུག་དབྱེ་ཞིབ་བྱས་དེ་ལ་བསམ། དེ་ནས་བསམ་ནས་དེ་ནས་ཐག་ཆོད་ནས་དེ་ནས་དངོས་སུ་ཉམས་ལེན་བྱས་པ་དེ་ལ་སྒོམ་ཟེར། འོ་དེ་གསུངས། ཐོས་བསམ་སྒོམ་གསུམ། དེ་ལས་དང་པོ་དེ་ཐོས་པ་ལས་བྱུང་བའི་དེ་རྣམ་དཔྱོད་དེ་ལ་ཐོས་པ་གི་ཤེས་རབ། ད་སྔོན་ཆད་གོ་མ་མྱོང་མང་པོ་ཅིག་གོ་ཡོང་ནས། འོ་སྐད་ཆ་གསར་བ་འདྲ་བོ་མང་པོ་ཅིག་གོ་ཡོང་བ་རེད་པ། དེ་ནས་ཐོས་པ་གི་ཤེས་རབ་ཟེར་དེ་རྣམ་དཔྱོད་སྐྱེ་ཡོང་དགོས་པ་རེད། དེ་ནས་བསམ་གཞིག་བྱས་ཡོང་དུས་ཡིན་དང་མིན་པ་དང་དེ་ཚོ་བསམ་བློ་གཏོང་སྟངས་དེ་ཚོ་ཞིབ་ཕྲ་ནང་བཞིན་གྱི་བཏང་ཡོང་དུས་གནས་ལུགས་ཅིག་ཧ་གོ་ཡོང་དུས་དེ་ཐེ་ཚོམ་འདྲ་བོ་ཆོད་སོང་དུས་དེ་ནས་བསམ་པའི་ཤེས་རབ་ཀྱི་སྒྲོ་འདོགས་བཅད། ད་དངོས་སུ་གི་ཉམས་ལེན་བྱས་རེད་པ། དེ་ནས་སྒོམ་པའི་ཤེས་རབ་ཟེར་གི་རེད་པ། སྒོམ་ཟེར་ན་ད་གོམས་དགོས་རེད་པ། འོ་སོ་སོ་གི་གོམས་འདྲིས་ཆགས་ཤིང་། འོ་དེ་ལས་སྒོམ་པའི་ཤེས་རབ། ཤེས་རབ་གསུམ་གྱིས་སྣང་བ་རྒྱས་པར་ཤོག་ཟེར་ཏེ་ནང་པ་སངས་རྒྱས་དེ་ཆོས་དེ་ཐོག་མར་དེ་ཤེས་རབ་དེ་གཙོ་བོ་ཡིན། དེ་དུས་ཐོས་པའི་ཤེས་རབ་དེ་སྔོན་དུ་འགྲོ་དགོས་རེད་གསུངས་འདུག་འོ་ད་དེ་རང་གི་ཐོག་ནས་རིག་གནས་ཅིག་ཡིན་པ་དེ་ཐོག་མར་ཐོས་དགོས་པ། ཐོས་ན་བསླབ་རྒྱུ་ཡོད་པ། བསླབ་ན་ཤེས་རྒྱུ་ཡོད་པ། ཤེས་ན་དེ་རང་ཉིད་ལ་ཤེས་རབ་ཀྱི་མིག་དང་ལྡན་པ། ཤེས་རབ་མིག་དང་ལྡན་སོང་ན་དེ་ནས་བྱ་བ་གང་དང་གང་ཡིན་ན་པའི་རྣམ་པར་ཕྱེ་ཐུབ་པ། དེ་ལ་བརྟེན་ནས་བླང་དོར་གྱི་གནས་མ་ནོར་བ། བླང་དོར་གནས་མ་ནོར་བར་ཞུགས་པར་བརྟེན་ནས་འདིར་བདེ་ལ་ཕྱི་མ་སྐྱིད་པ། འོ་ད་དེ་ནི་གནས་སྐབས་མཐར་ཐུག་ཐམས་ཅད་ལ་བདེ་བ་དང་ལེགས་པ་ཡོད་པའི་གི་ད་རྒྱུ་དེ་ཚོ་སྒྲུབ་ཤེས་པ། གནས་སྐབས་མཐར་ཐུག་ལ་གནོད་པའི་གི་རྒྱུ་དེ་ཚོ་སྤོང་ཤེས་པ། ད་དེ་འདྲས་ཀྱི་གནད་འགག་དང་འབྲེལ་སོང་པ་ཅིག་ཆགས་བསྡད་ཡོད་རེད་པ། འོ་རིག་གནས་ཟེར་ཡ་དེ་ཡིན་པ། ད་དེ་ཡིན་དུས་ང་ཚོས་དེ་གི་ཐོག་ནས་དགོངས་པ་བཞེས་དགོས་ཡ་ཅིག་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ནང་པ་སངས་རྒྱས་ཀྱི་ལྟ་གྲུབ་འདྲ་བོ་ཐོག་མ་ངོ་བཟུང་ཡོང་དུས། འོ་དེ་འདྲས་ཀྱི་ཐོག་ནས་ཤེས་རབ་གསུམ་དེ་སྔོན་དུ་འགྲོ་དགོས་པ་དེ་རང་གི་ཐོག་ནས་ད་རིག་པར་བྱ་བའི་གནས་ཅིག་ཡིན་པ། འོ་གནས་དེ་ལ་བསླབ་དགོས་པ་ཅིག་ཡིན་པ། བསླབ་ན་ཤེས་རྒྱུ་ཡོད་པ། ཤེས་ན་དེ་ནི་གནས་ལུགས་མང་པོ་ཞིག་རྟོགས་རྒྱུ་ཡོད་པ། དེར་མ་གཏོགས་སྐྱབས་སུ་མཆི། ད་ཁོང་གི་ཐུགས་རྗེས་གཟིགས་ཟེར་ནས་སྐད་བརྒྱབ་བསྡད་པ་དང་། ནི་ཅིག་ཐུགས་རྗེས་གཟིགས་ཟེར་ལབ་བསྡད་པ་དང་སྐྱབས་སུ་མཆི་ཟེར་བསྡད་པ་ཅིག་བླ་མ་མཁྱེན་ཟེར་བསྡད་པ་གཅིག་པུ་གིས་ཐག་ཆོད་བསྡད་པའི་གནད་འགག་ཅིག་ཡོད་མ་རེད་པ། འོ་དེ་རེད། དེ་ཡིན་དུས་ང་ཚོས་དེ་མ་དགོངས་པ་འདྲ་བོ་བཞེས་པ་ཡིན་ན། དེ་ནས་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་འདི་ལ་ལེགས་སྦྱར་སྐད་དུ་ག་རེ་གསུང་དགོས་རེད། སངས་རྒྱས་ལ་བུདྡྷ་ཟེར་གི་རེད་པ། བུདྡྷ། བུདྡྷ་ཟེར་ཡ་དེ་དེ་ནི་ཚུར་གོ་དོན་ག་འདྲས་རེད་གསུངས་ཏེ་ང་ཚོའི་བཙན་པོ་དུས་རབས་སུ་བསྒྱུར་བཞག་པའི་སྒྲ་སྦྱོར་བ་མིའི་ནང་ལོགས་ལ་དེ་ཁ་གསལ་པོ་ཞེ་པོ་ཅིག་གསུངས་ཡོང་གི་རེད་པ། བུདྡྷ་ཟེར་དུས་བུདྡྷ་ཟེར་དུས་དེ་ནི་གོ་བ། དེ་ཐོས་པ་བྱས་ནས་གནས་ལུགས་མང་པོ་ཅིག་གོ་ཡོང་གི་རེད་པ། དེ་གོ་བའི་གོ་དོན། དེ་ནི་སད་པའི་གི་གོ་དོན། སད་པ་ཟེར་ན་ང་ཚོ་གཉིད་ལས་སད་ཟེར་ཡོད་རེད་བ། འོ་གཉིད་ལས་སད་ཡོང་ན་པའི་སྣང་བ་ཐམས་ཅད་དང་རིག་པ་ཐམས་ཅད་སད་ནས་རྟོགས་ཐུབ་པ་ཅིག་ཡོད་རེད་བ། དྭངས་སིག་སིག་ཅིག་འོ་སད་པ། དེ་ནས་རྟོགས་པ། གནས་ལུགས་རྟོགས་པ། འོ་ཡིན་དང་མིན་པ་དབྱེ་མཚམས་དེ་ཚོ་གསལ་པོ་རྟོགས་པ་ཟེར་གི་རེད་བ། ང་ཚོ་གོ་རྟོགས། འོ་དེ་རྟོགས་པ། དེ་ནས་སངས་རྒྱས་ཟེར་བ་ད་དེ་གི་གོ་བ་ཡོད་རེད་གསུངས་འདུག་བ། སངས་ཟེར་དུས་དེ་ནས་ག་རེ་སངས་པ་རེད་ཟེར་དུས་དེ་འགྲེལ་བཤད་རྒྱབ་ཡོང་དུས་མ་རིག་གཉིད་ལས་སངས་ཕྱིར་དང་། ཤེས་བྱ་ལ་ནི་བློ་རྒྱས་ཕྱིར། སངས་རྒྱས་པདྨ་ལྟར་སངས་རྒྱས། དེ་ཕྱིར་སངས་རྒྱས་ཞེས་བྱའོ། དེ་སངས་རྒྱས་ཀྱི་མཚན་དེ་དེ་འདྲས་ཀྱི་མར་འགྲེལ་བཤད་རྒྱབ་ཀྱི་འདུག་བ། དེ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་སྐྱབས་འགྲོ་70་པའི་ནང་ལ་འོ་དེ་འགྲེལ་བཤད་དེ་འདྲས་རྒྱབ་ཡོད་རེད། སངས་རྒྱས་དེ་མ་རིག་པ་རྨོངས་པ་གཉིད་ལྟ་བུ་འཐོམས་པ་བས་དེ་སད་སོང་དུས་ཚོར་བ་ཁོ་རང་མེད་པའི་སྟངས་ཀྱིས་ཆགས་སོང་རེད། ད་ང་ཚོ་བླང་དོར་གནས་ལ་རྨོངས་སོང་། འོ་དེ་ལྟ་བུ་དེ་ལ་ཕར་སངས་འགྲོ་གི་ཡོད་རེད། སངས་ཡ་ག་རེ་ཟེར་ན་ད་ཐོས་བསམ་ཤེས་རབ་བྱས་ནས་གནས་ལུགས་དེ་ཚོ་སྦྱངས་ཡོང་པ་རེད་བ། འོ་དེ་རིག་པ་ཡེ་ཤེས་དེ་ཡར་རིག་སོང་དུས་གནས་ལུགས་ཤེས་སོང་དུས་སངས་སངས་པ་འདྲ་བོ། ད་དེ་འདྲས་ཀྱི་གཉིད་སངས་པ་ནང་བཞིན་སངས་ཡོང་གི་ཡོད་རེད། དེ་ནས་ཤེས་པར་བྱ་བ་ད་ང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན། འོ་བར་འགྲོ་བ་མི་ད་འདི་ཚོ་གི་འཚོ་གནས་ཀྱི་རིག་པ་ཟེར་དགོས་རེད། དེ་ནས་ཟས་གོས་གནས་མལ་སྒྲུབ་ཡག་གི་རིག་པ་ཟེར་ན་ནི་བྱས་ནས་དེ་ནས་རིགས་ལམ་མང་པོ་ཅིག་ཐོག་ནས་ད་དེ་ཚོ་ཚང་མ་ཡི་བློ་གྲོས་རྒྱས་པ་ཡིན་ན་དེ་སྤྱི་ཚོགས་ཡར་རྒྱས་འགྲོ་བ། ཁྱིམ་ཚང་ཡར་རྒྱས་འགྲོ་བ། འོ་ཡར་རྒྱས་འགྲོ་ཡག་ཅིག་འདུག་ག་ད་དེ་མ་ཤེས་ན་དེ་ནས་སྤྱི་ཚོགས་རྗེས་ལུས་ཟེར་ཡོང་གི་འདུག་འདི་སྐབས་སུ་ཡིན་ན་འོ་དེ་ནང་བཞིན་གྱི་ཆོས་དང་ཆོས་མ་ཡིན་པ། གནས་དང་གནས་མ་ཡིན་པ། དགེ་བ་དང་སྡིག་པ་ལ་སོགས་པ་དང་དེ་ཚོ་ཚང་མ་གི་རྣམ་གཞག་རྟེན་འབྲེལ་ལ་བློ་གྲོས་རྒྱས་སོང་དུས་སངས་རྒྱས་ཟེར་དེ་གོ་དགོས་རེད་གསུངས་འདུག་སངས་རྒྱས་སོང་དུས་དེ་ནས་ག་འདྲས་ཡོད་རེད་ཟེར་ན། མེ་ཏོག་པདྨའི་གི་འདབ་མ་ནང་བཞིན་དཔེ་ཡངས་པོ། ཤོང་ཚད་ཆེ་ན་ཤོང་ཚད་ཆེན་པོ། གུ་ས་ན་གུ་ཡངས་པོ། བསམ་བློ་དཔེ་གུ་ཡངས་པོ་ནམ་མཁའ་ནང་བཞིན་གྱི་དེ་འདྲས་ཆགས་ཡོང་གི་རེད། ནང་པ་སངས་རྒྱས་ཆོས་ནང་སློབ་སྦྱོང་བྱས་ཡོང་ན་གུ་ཡངས་རུ་ཡངས་རུ་ཡངས་རུ་འགྲོ་བསྡད་ཀྱི་རེད། ད་དེ་མ་གཏོགས་ཅིག་ཆོས་བརྒྱུད་གཞན་དག་ཁ་ཤས་ནང་སོང་ན་གུ་དོག་རུ་དོག་རུ་སོང་ནས་དེ་གི་བར་ར་སྐོར་ནང་ལ་ཚུད་ནས་ཨ་ནི་དེ་ག་རང་མ་གཏོགས་ཇི་ལྟར་མེད་བསྡད་པ་འདྲ་བོ་བྱེད། འོ་དེ་འདི་མ་གཏོགས་ཅིག་མི་ཆོག་པ་ལྟ་བུ། བསམ་མི་ཆོག་པ། དྲན་མི་ཆོག་པ། འོ་དེ་གཅིག་བསམ་ན་གཅིག་བྱས་འགྲོ་གི་རེད་ཟེར་འགྲོ། དེ་གཅིག་བསམ་ན་ཁྱེད་རང་གཅིག་གཅིག་རེད་འགྲོ་གི་རེད་ཟེར་འདི་འཇིགས་སྐུལ་རང་བཞིན་མང་པོ་ཞིག་ཆགས་ནས་གུ་དོག་པོ་ཆགས་སོང་བ་རེད། ད་སངས་རྒྱས་ཆོས་ལ་འོ་ད་དེ་འདྲས་ཡོད་མ་རེད། པདྨའི་འདབ་མ་ལྟར་རྒྱས་པ། རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་ཟེར་ཡ་དེ་ད་དེ་འདྲས་ཀྱི་ཐོག་ནས་ཡོང་གི་ཡོད་རེད་གསུངས་འདུག་བ། དེ་རང་གི་གོ་མཐོང་ཐོག་ནས་སངས་རྒྱས་ཟེར་ཡ་དེ་རང་གི་གོ་མཐོང་གི་ཐོག་ནས་དེ་ནས་མ་ཤེས་པའི་ཆ་ཐམས་ཅད་ཕར་སྤང་ཐུབ་པ། དེ་ནས་ཤེས་དགོས་པ་ད་རྣམ་དཔྱོད་དེ་ཚོ་ནང་གི་སེམས་ཀྱི་རྣམ་དཔྱོད་རེད་བ། འོ་དེ་ཡང་ཡོངས་སུ་རྒྱས་ནས་དེ་ནས་ཆོས་དང་ཆོས་མ་ཡིན་པ། གནས་དང་གནས་མ་ཡིན་པ། འོ་དེ་ནས་ཅིག་འཁྲུལ་པ་དང་འཁྲུལ་བ་མ་ཡིན་པ་ལ་སོགས་པ་ད་སངས་རྒྱས་ཀྱི་ཡོན་ཏན་མང་པོ་ཡོད་རེད་བ། འོ་ད་དེ་ཚོ་ཡང་ཡོངས་སུ་ཆ་མཚུངས་པ་རྒྱས་ཏེ། ད་སངས་རྒྱས་ཟེར་དུས་ང་ཚོ་དེ་མ་རིག་པའི་ཆ་སྤངས་པ་དེ་ལ་སངས། དེ་ནས་རིག་པའི་ཆ་རྒྱས་པ་དེ་ལ་རྒྱས་ཟེར་བ་རེད་བ། ད་ང་ཚོ་དེ་ཕ་མ་གི་བུ་ཕྲུག་ལ་འོ་དེ་བྱེད་ཆོག་གི་རེད་ད། དེ་བྱེད་རུང་གི་མ་རེད་ད། དེ་བཙོག་པ་རེད་ད། དེ་གཅིག་རེད་ད་ཟེར་ལབ་ཡོང་དུས་དེ་ནས་ཁོས་དེ་རིག་པ་དེ་རྙེད་ནས་འོ་དེ་གཅིག་བྱེད་ཆོག་གི་མི་འདུག་བསམ་པ་དེ་སྤངས་པའི་ཆ་རེད་བ། འོ་དེ་མ་རིག་པ་ལ་སངས་ཡོང་གི་ཡོད་རེད་བ། དེ་ནས་དེ་གཅིག་རུང་མ་རུང་དབྱེ་མཚམས་ཕྱེ་ཡོང་དུས་དེའི་ཐོག་བློ་གྲོས་རྒྱས་ཡོང་དུས་རྒྱས་པ་རེད་བ། དཔེ་ཆ་བཞག་ན་དགེ་རྒན་གྱིས་ཡི་གེ་ཀ་འདྲ་བོ་ཅིག་བསླབ་ཡོང་བ་ཡིན་ན། ཡི་གེ་ཀ་ངོ་རང་ངོ་ཤེས་སོང་ན་དེ་ཀ་ངོ་རང་ངོ་དེ་ངོས་ཀྱི་མ་རིག་པ་དེ་ཕར་སྤང་ཐུབ་འགྲོ་གི་ཡོད་རེད་བ། འོ་དེ་ངོས་ཀྱི་རིག་པ་དེ་ཡར་རྒྱས་ཡོང་གི་ཡོད་རེད་བ། འོ་དེ་འདྲའི་སངས་རྒྱས་ཟེར་དུས་ཆུང་ཆུང་ཅིག་གནས་ཚུལ་ཆུང་ཆུང་ཅིག་རྟོགས་པའི་ཆ་ནས་རིམ་པས་རིམ་པས་ཡར་རྒྱས་འགྲོ་བ་ལ་དེ་ནི་ཟླ་བ་ཡར་གྱི་ངོ་བཞིན་དུ། དེ་ནི་མཐར་ཡོངས་སུ་རྫོགས་པའི་དེ་ཚད་ཀྱི་མཐོན་པོ་སླེབས་སོང་ན་རྫོགས་པའི་སངས་རྒྱས་ཡོངས་སུ་རྫོགས་པ་རེད་བ། འོ་དེ་ནི་སངས་རྒྱས་ལ་ཡང་རབ་འབྲིང་མང་པོ་ཅིག་གི་རྣམ་གཞག་ཡོང་བསྡད་ཀྱི་འདུག་བ། འོ་དེ་ང་ཚོ་ནང་གི་ཤེས་རབ་དེ་ཚོ་ཡང་རིམ་པས་རྒྱས་རིམ་བཞིན་དུ་དེ་ནས་སངས་རྒྱས་ཟེར་གྱི་ནུས་པ་འདྲ་བོ་དེ་མཐོ་རུ་མཐོ་རུ་མཐོ་རུ་འགྲོ་བསྡད་ཀྱི་ཡོད་རེད་ད། འོ་དེ་ཡིན་དུས་དེ་སྦྱངས་པ་བྱས་སློབ་སྦྱོང་བྱས་ཡར་རྒྱས་གཏང་རྒྱུ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་གོ་བསྡད་ཀྱི་འདུག་བ། འོ་དེ་རེད། དེ་ནས་སངས་རྒྱས་ཀྱི་ཆོས་འདྲ་བོ་དེ་ལ་དེ་ནས་ང་ཚོས་དེ་རེད་ཡོད་རེད། སྔ་དར་སྐབས་ཀྱི་ཡིག་ཆའི་ནང་ལོགས་ལ་བཅོམ་ལྡན་འདས་ཀྱི་རིང་ལུགས་ཟེར་བ་དེ་གསུངས་ཡོད་རེད། སངས་རྒྱས་ཀྱི་ཆོས་ལུགས་པ་ལབ་ཡོད་མ་རེད། བཅོམ་ལྡན་འདས་ཀྱི་རིང་ལུགས་པ་གསུངས་ཡོད་རེད། དེ་འདི་བཅོམ་ཟེར་དུས་ད་ང་ཚོ་མ་ཤེས་པ་རྨོངས་པ་གི་ཆ་དེ་ཚོ་ཚང་མ་ཕར་བཅོམ་མེད་པ་བཟོས། དེ་ནས་ཡང་རིག་པ། འོ་བློ་གྲོས་རྣམ་དཔྱོད་དེ་ཚོ་ཐམས་ཅད་ཀྱི་ཡོན་ཏན་དང་ལྡན་པ། ལྡན་པ་ཟེར་ན་མངའ་བ་རེད་བ། སོ་སོ་ལ་ཡོད་བསྡད་པ་བཅོམ་ལྡན། དེ་ནི་འདས་ཟེར་དུས་དཀའ་ངལ་དང་དེ་ཚོ་ཚང་མ་ལས་འདས་སོང་བ་ཅིག་ལ་ཕར་གོ་བ་བརྒྱབ་ན་དེ་ཅིག་གོ་རྒྱུ་འདུག་བ། འོ་ཐག་རིང་པོ་ཅིག་གི་ད་བཅོམ་ལྡན་འདས་ཀྱི་བཞི་བཅོམ་དྲུག་ལྡན་སྲིད་ཞི་ལས་འདས་པ་དེ་གོ་བ་མ་ལེན་པ་ཡིན་ན། གནས་སྐབས་རང་གི་གོ་བ་ལེན་པ་ཡིན་ན། འོ་ད་དེ་འདྲས་ཅིག་འོ་དེ་འདྲས་ཅིག་ལ་གོ་རྒྱུ་འདུག་བ། རིང་ལུགས་པ་ཟེར་ན་དེ་གི་ལྟ་བ་འདྲ་བོ་དང་དེ་གི་གྲུབ་མཐའ་འདྲ་བོ་དེ་ཟིན་བསྡད་པ་དེ་ལ་དེ་ནི་བཅོམ་ལྡན་འདས་ཀྱི་རིང་ལུགས་པ་ཟེར་གི་འདུག་བ། འོ་དེ་རེད། ད་དེ་ནི་ང་ཚོས་སངས་རྒྱས་ཀྱི་ཆོས་ཟེར་དེ་ཡོང་གི་ཡོད་རེད་བ། སངས་རྒྱས་ཀྱི་ཆོས། སངས་རྒྱས་ཀྱི་བསྟན་པ་ཟེར་ད་དེ་མར་སླེབས་ཡོང་དུས། ད་ལྟ་ང་ཚོ་སངས་རྒྱས་ཆོས་ལུགས་རེད་ཟེར་ལབ་དེ་སྐོར་དེ་ནི་སངས་རྒྱས་ཀྱི་ཆོས་རེད། འོ་དེ་མར་ཡོང་དེ་ག་རེད་བ། དེ་ལེགས་སྦྱར་སྐད་དེ་བུདྡྷ་དྷརྨ་ཟེར་ཡོང་གི་འདུག་བ། དྷརྨ་དེ་དྷརྨ་དེ་གའི་ཆོས་རེད། ཆོས་གོ་དོན་དེ་ཁ་སང་གོང་དུ་ཞུས་ཡིན་པ། ཆོས་ལ་འཇུག་གི་ཡོད་རེད། ཆོས་ལུགས་ཟེར་ཡ་དེ་མཇུག་གི་དེ་མ་གཏོགས་གོ་གི་མི་འདུག་ནང་པ་རང་ལ་ཐོག་མ་ཆོས་ལུགས་དེ་འཇུག་གི་མི་འདུག་ཐ་སྙད་དེ་ཐོབ་གི་མི་འདུག་ཟེར་བ་དེ་ཞུས་པ་ཡིན་པ། འོ་དེ་རེད། ད་དེ་ནི་ཁ་ཐུག་གི་ང་ཚོ་གོ་བ་འདྲ་བོ་བྱས་ན་དེ་དྷརྨ་ཟེར་ཡ་དེ་བོད་སྐད་ལ་ཆོས་ཟེར་བསྒྱུར་ཡོང་རེད་བ། ཆ་ན་རེ་ཆོས་ཟེར། ད་འདི་འགྱུར་འདི་ལ་མ་ང་ཚོ་གོ་བ་འདྲ་བོ་ལེན་ན་དེ་གོ་བ་བཟང་པོ་ཞེ་པོ་ཅིག་ལེན་རྒྱུ་ཡོད་རེད་བ། ད་དེ་ག་འདྲས་རེད་ཟེར་དུས་བྱེད་པ་པོ་དང་འབྲེལ་བའི་གི་ལས་ཚིག་རེད་ད། བྱེད་འབྲེལ་ལས་ཚིག་ཟེར། འོ་གང་ཟག་དང་འབྲེལ་བའི་སྒོ་ནས་བྱ་བ་བྱེད་པའི་གི་ད་ཚིག་ཅིག་ཆགས་པ་རེད། ཆོས་ཟེར་དེ་རེད། ཨའོ་ཆ་ན་རེ་ཆོས་ཟེར་ཆོས། འོ་དེ་ནས་ང་ཚོ་ཁ་ཤས་ནང་ལ་དེ་ཆོས་དགོས་ཀྱི་འདུག་ཆོས་ཟེར་བ་དེ་ལ་དེ་ནི་བཅོས་པ་རེད་ཟེར་བ་དེ་བཅོས་བསྒྱུར་བཏང་ལེགས་བཅོས་བྱས། འོ་དེ་བཟོ་བཅོས་རྒྱབ་ཀྱི་བཅོས་དེ་རེད་བ། དུས་གསུམ་བཞག་ཡོང་པ་ཡིན་ན། འོ་དེ་ལས་ཚིག་འདྲ་བོ་བྱས་ན་ཆོས། མཆོད་ཤིག་ཟེར་ཡོད་རེད་བ། འོ་དེར་གཏོར་མ་འདྲ་བོ་མཆོད། ད་ནི་གཏོར་མ་བཅའ་ཟེར་གྱི་ཡོང་འདུག་བ། ཁོ་གཉིས་དུས་ཀྱི་རྣམ་གཞག་གི་ཐོག་ནས་འོ་དེ་མཆོད་ཟེར་ཡ་དེ་རེད། ད་འདི་གི་སྐུལ་ཚིག་འདྲ་བོ་ཆགས་ཡོང་གི་འདུག་བ། འོ་དེ་དོན་དེ་ལས་གཅིག་པ་སྐུལ་ཚིག་གི་ཡི་གེ་གཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ད་མཆོད་ཟེར་ཡ་དེ་ག་རེ་ཟེར་ན། འོ་གདམས་ངག་གི་ཚིག་ཅིག་ཆགས་ཀྱི་ཡོད་རེད། གདམས་པའི་ངག་དེ་དེ་དེ་བྱེད་དེ་དེ་དེ་མ་བྱེད་ཟེར་གོ་དགོས་ཡོད་རེད་བ། འོ་ད་དེ་མང་ཅིག་དེ་གོ་དོན་འདྲ་བོ་དེ་མང་གོ་བ་འདྲ་བོ་རྒྱས་པར་བཀྲལ་བ་ཡིན་ན། འོ་ད་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་དེས་ང་ཚོ་ལ་ག་རེ་གསུངས་པ་རེད་ཟེར་ན། དེ་ནས་སོ་སོ་གི་ལུས་ཀྱི་སྒོ་གི་མི་དགེ་བ་དེ་ཚོ་གཅོད་དགོས་པ་རེད། ངག་གི་སྒོ་ནས་མི་དགེ་བ་དེ་ཚོ་གཅོད་དགོས་པ་རེད། གཙོ་བོ་དེ་རང་གི་ད་དེ་ཚོ་ཡོང་ལྷག་དེ་སེམས་ཐུག་པ་རེད། འོ་སེམས་ཀྱི་ཐོག་ནས་འོ་ངན་པའི་གི་སེམས། མི་དགེ་བའི་སེམས། རྙོག་མ་ཅན་གྱི་སེམས་དེ་འདྲ་ཡོད་རེད་པ། ད་དེ་ཚོ་ཐམས་ཅད་གཅོད་དགོས་ཀྱི་རེད། ད་སེམས་ཀྱི་ལེགས་ཆ་ཅིག་ཡོད་རེད་པ། བཟང་ཆ། སེམས་བཟང་པོ་བྱེད་ཡ། དྲང་པོ་བྱེད་ཡ། འོ་དེ་ནས་ཅིག་ལྷག་བསམ་བྱེད་ཡ། འོ་དེ་ནས་གཅེས་སེམས་བྱེད་ཡ། འོ་ད་དེ་ཚོ་རིང་པོ་ལ་ཡ་འགྱུར་ལྡོག་བཏང་ནས་གཅོད་དགོས་ཀྱི་རེད། འོ་ད་དེ་གི་གོ་དོན་དེ་སླེབས་ཡོང་བ་རེད་པ། གདམས་ངག་ད་དེ་ནས་སངས་རྒྱས་ཀྱིས་གསུངས་བཞག་པ་དེ་སོ་སོ་གིས་ཉམས་སུ་བླངས་པ་ཡིན་ན། ད་དེ་ཡོན་ཏན་དེ་སེམས་ཡར་རྒྱས་ཕྱིན་པའི་ཡོན་ཏན་དེ། འོ་དེ་ཆགས་ཡོང་གི་རེད་བ། དེ་ཡིན་དུས་དེ་ལ་སངས་རྒྱས་ཀྱི་ཆོས་ཟེར་བ། ད་དེ་ཆོས་ཟེར་ཡ་དེ་བསྒྱུར་བཅོས་བཏང་པའི་ཅིག་གོ་དོན་ཡིན་པ། འོ་དེ་འདྲ་ཅིག་གི་སྐུལ་ཚིག་ཡིན་པ། ང་ཚོ་ད་ཡི་གེ་ལ་བརྡ་གསར་པ་རྙིང་པ་ཟེར་བརྡ་རྙིང་མང་པོ་ཅིག་ཡོད་རེད་བ། འོ་དེ་ལེགས་བཅོས་བྱེད་ཟེར། ད་ང་ཚོ་བསྒྱུར་བཅོས་གཏོང་ཟེར་ཡ། དེང་སང་འདྲ་བོ་བྱས་ན་བསྒྱུར་བཅོས་གཏོང་དགོས་རེད་ཟེར་ཡ་དེ། འོ་དེ་དེའི་གོ་བ་འདྲ་བོ་དེ་ཆགས་ནས། འོ་དེའི་གོ་བ་དེ་སླེབས་དགོས་ཀྱི་རེད་བ། དེ་སྐུལ་ཚིག་འདྲ་བོ་ཡིན་པ། སྐུལ་སློང་གི་ཚིག་འོ་དེ་རེད། དེ་ཡིན་དུས་ད། སངས་རྒྱས་ཀྱི་ཆོས་དེ་སོ་སོ་གི་བསྒྱུར་བཅོས་བཏང་ཡ་ཅིག་འོ་ད་དེ་འདྲས་བསྒྱུར་བཅོས་བཏང་ཡོང་པ་ཡིན་ན། དེ་ནི་བཏང་རྒྱུ་ཡོད་བསྡད་པ། བཏང་ན་འབྲས་བུ་ཐོབ་རྒྱུ་ཡོད་པ། འབྲས་བུ་མངོན་སུམ་དུ་མཐོང་རྒྱུ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་རེད། ད་དེའི་སྐབས་སུ་ཡིན་ན་གཙོ་བོ་དེ་སེམས་འདུལ་སྦྱོང་བྱེད་ཡ་དེ་རེད་པ། སེམས་འདུལ་སྦྱོང་བྱེད་དུས་དེ་ནི་སེམས་ཀྱི་གཤིས་རྒྱུད་ངན་པ་དེ་ཚོ་ཕར་སྤངས་ནས་དེ་ཚོ་མར་བཀག་འགོག་བྱེད་ཡ། ཚོད་འཛིན་བྱེད་ཡ། དེ་ནི་སེམས་ཀྱི་བཟང་ཆ་དེ་ཚོ་ཡར་རྒྱས་གཏོང་ཡ། འོ་དེ་ནི་ཡར་རྒྱས་ནས་གོང་འཕེལ་གཏོང་ཡ། གོང་འཕེལ་ནས་ཡར་ཚད་མཐོན་པོ་ཅིག་སླེབས་པར་བྱེད་པ། འོ་དེ་ཆགས་ཡོང་དགོས་རེད་པ། དེ་ཡིན་དུས་ང་ཚོས་དེ་ཆོས་བྱེད་ཟེར་དུས། ནང་པ་སངས་རྒྱས་ཀྱི་ཆོས་བྱེད་ཟེར་དུས་དེ་ལ་དེ་རྙོག་དྲ་འདྲ་བོ་ཞེ་དྲག་ཡོད་མ་རེད། ད་ལག་ཆ་འདྲ་བོ་ཞེ་དྲག་མ་ཁུག་མཁན། འོ་ད་དེ་འདྲས་ཆགས་སོང་རེད་པ། དེ་ཡིན་དུས་ཁ་ཅིག་ལ་དེ་ནས་ཅིག་དུད་འགྲོ་མང་པོ་བསད་དགོས་ཡ་དེ་འདྲ་ཡོད་རེད། འབུ་སྲིན་མང་པོ་བསད་དགོས་ཡ་དེ་འདྲ་ཡོད་མ་རེད་པ། འོ་དེ་ནས་ཆོས་ཀྱི་དོན་དག་ལ་ཅིག་དྲག་ཤུགས་འདྲ་བོ་དེ་འདྲ་བེད་སྤྱོད་གཏོང་དགོས་པ། ད་འགའ་ཤས་ལ་ཕན་ན་འགའ་ཤས་ལ་གནོད་བསྡད་པ་དེ་འདྲ་ཡང་རྩ་བ་ནས་ཡོད་མ་རེད། ད་འདི་ཕྱོགས་སུ་རིས་སུ་མ་ཆད་པའི་སུས་ཉམས་ལེན་གནང་ན་དེ་ཀོ་འཚེ་བ་མེད་པའི་ལམ་ཁ་ཅིག་ཞི་བ་གི་ལམ་ཁ་ཅིག་ཡང་དག་པའི་ལམ་ཁ་ཅིག་འོ་ད་དེ་འདྲ་ཞིག་ཡང་དེ་ཆོས་བྱེད་སུ་ཡིན་གཅིག་མིན་གཉིས་ཅིག་ཟས་འདྲ་བོ་བཅད་དེ་དགོས་ཡ། ཡང་མིན་ན་ཆོས་བྱེད་དུ་ཡིན་གཅིག་མིན་གཉིས་ཅིག་ས་ཆ་འདྲ་བོ་གཞན་དག་ཅིག་ལ་བསྡད་དེ་དགོས་ཡ། ཡང་ན་ཆོས་བྱེད་པ་ཟེར་དུ་ཡིན་གཅིག་མིན་གཉིས་དུག་ལོག་འདྲ་བོ་ཅིག་མ་འདྲ་བ་གོན་དུ་དགོས་ཡ། ཡང་མིན་ན་ཅིག་ད་ལྟ་གཅེར་བུ་བའི་ཆོས་ལུགས་ནང་བཞིན་ཅིག་དུག་ལོག་མེད་པ། ད་དུག་ལོག་གོན་ན་སྡིག་པ་ཡོད་རེད་ཟེར་ནས་དམར་རིང་མ་བསྡད་དེ་ག་རེད་པ། འོ་ཡང་མིན་ན་རྦད་དེ་ཅིག་རི་མགོ་འདྲ་བོ་ཅིག་ལ་བསྡད་དེ་དགོས་ཡ་རེད་པ། ཁྱིམ་སྤངས། ད་དེ་འདྲས་ཀྱི་རྙོག་དྲ་འདྲ་བོ་མེད་བསྡད་པ། རང་གི་ལུས་ངག་ཡིད་གསུམ་གྱི་ཁོ་མ་རབས་ཀྱི་སྤྱོད་པ་དེ་ཚོ་ཕར་དོར་ནས། དེ་ནས་ཡ་རབས་ཀྱི་ཕྱོགས་ལ་རིམ་པས་རིམ་པས་ཀྱི་ཡར་གོམ་པ་སྤོས་ནས་བསྒྱུར་བཅོས་གཏོང་ཡ། འོ་ད་དེ་འདྲས་ཅིག་གི་བསྒྱུར་བཅོས་གཏོང་ཡོང་པ་དེ་ལ་གང་ཟག་གི་ནུས་པ་དང་ཚད་གཞི་ཅིག་ཡོད་རེད་པ། འོ་དེ་ལ་རབ་འབྲིང་ཐ་གསུམ་ལ་དཔག་པའི་གི་སོ་སོའི་རང་གི་འཇོན་ཚོད་ནུས་ཚོད་འཚམ་ཚོད། འོ་དེ་འདྲས་ཀྱི་བྱེད་དགོས་ཡ་ཅིག་འོ་ད་དེ་འདྲས་ཆགས་སོང་རེད་པ། འོ་དེ་གནད་འགག་ཅིག་རེད། དེ་འདུས་སངས་རྒྱས་ཀྱི་ཆོས་གསུང་ཡོང་དུས་དེ་མི་གི་ཅིག་རིག་གནས་ཀྱི་ཆུ་ཚད། དེ་ནས་ཁོ་འཚོ་བ་གི་ཆུ་ཚད། ཁོར་ཡུག་གི་གནས་སྟངས། འོ་འདུ་ཤེས་ཁམས་དང་དབང་པོ་དང་ཟེར་གྱི་འདུག་པ། དེ་ནས་བག་ལ་ཉལ་དང་སོགས་ད་དེ་ལ་དེ་བསྟུན་ནས་དེ་ནས་ཆོས་དེ་གནང་ཡོང་གི་འདུག་པ། འོ་དེ་རེད། དེ་ཚོ་དཔེ་སྟབས་བདེ་བོ་ཡིན་མཁན། ཕན་ཐོགས་ཆེན་པོ་ཡོད་བསྡད་མཁན། ཁོ་རིག་གནས་ཟེར་ཡ་ཅིག་རེད་པ། འདི་རིག་གནས་རང་གི་ཐོག་ནས་འགྲོ་དགོས་པ་རེད་པ། གནས་ལུགས་རང་གི་ཐོག་ནས། འོ་དེ་སྐྱབས་སུ་མཆི། ཁོང་གིས་མཁྱེན། ཁོང་གིས་གཟིགས་ཟེར་ཡ་དེ་ལབ་བསྡད་པ་འགྲིག་མེད་པ་རེད་པ། འོ་དེ་རེད། ད་དེ་ཡིན་ན་ཁོ་ཅིག་མ་ལྐུགས་ལྐུགས་ཨུ་ཚུགས་འདྲ་བོ་བྱས་ནས་ཡིན་གཅིག་མིན་གཉིས་དེ་བྱེད་དགོས་རེད། མི་ཐུབ་བཞིན་དུ་དེ་བྱེད་དགོས་རེད། དེ་མ་བྱས་ན་ཁྱེད་རང་གཅིག་གཅིག་བྱེད་འགྲོ་གི་རེད། གཉིས་གཉིས་བྱེད་དགོས་རེད། ཡིན་དེ་མིན་གཉིས་འདི་གཅིག་འབུམ་གཅིག་བསགས་དགོས་རེད། དུང་ཕྱུར་གཅིག་བསགས་དགོས་རེད་ཟེར་ཡ་འདྲ་བོ། ད་དེ་འདྲ་ཡོད་མ་རེད། ཨུ་ཚུགས་དེ། ཡོད་ན་མེད་པ། ཁོ་དངོས་ཡོད་གནས་ཚུལ་མཐུན་པ་སོ་སོས་དཔག་པ་ཅིག་འོ་དེ་ནས་ཅིག་དེ་འདྲས་ཅིག་མ་འོངས་པ་ལ་ཅིག་ཡོང་དགོས་ཀྱི་རེད། ཡོང་གི་རེད་ཟེར་ཡ་འདྲ་བོ་ཨུ་ཚུགས་བཤད། ཨ་ནི་ཕར་ཤི་ཚར་དུས་ཅིག་ཁྱེད་རང་ཅིག་ཐོབ་ཀྱི་རེད་ཟེར་ཡ་འདྲ་བོ། ཅིག་ཕྱི་མ་ཅིག་ཁྱེད་རང་ཅིག་ཡོང་གི་རེད་ཟེར་དེ་འདྲས་མིན་པ། དེ་འདྲས་བསྒྱུར་བཅོས་བཏང་ཡོང་དུས་ཁོ་ཕན་པ་འདྲ་བོ་དེ་དངོས་ཡོད་གནས་ཚུལ་གྱི་མཐུན་པ་ཁོ་ད་ལྟ་ད་ལྟ་འདྲ་བོ་ཅིག་མཐོང་རྒྱུ་ཡོད་བསྡད་པ། འོ་ཕན་ཐོགས་འདྲ་བོ་དེ། ཡང་དེ་ཅིག་སངས་རྒྱས་གསུངས་ནང་བཞིན་མ་བྱས་དུས། དེ་ནས་གནོད་པ་འདྲ་བོ་དེ་ད་ལྟ་ད་ལྟ་མཐོང་རྒྱུ་ཡོད་བསྡད་པ། སྤྱིར་ཟེར་ན་སྡིག་པ་མི་དགེ་བའི་ལས་སྲོག་གཅོད་ལ་སོགས་པ། མིའི་སྲོག་བཅད་པ་ལ་སོགས་པ་དེ་ཚོ་ཡིན་ན་ཉེས་པ་དེ་ཁོ་རེ་ཁ་ཐུག་ཁ་ཐུག་ཁོ་རེ་མཐོང་རྒྱུ་ཡོད་པ་རེད་པ། འོ་དེ་གི་གནས་ལུགས་ཁོ་རྒྱུ་མཚན་ཡང་དག་གི་ཐོག་ནས་ཕར་མཐོང་ཐུབ་རྒྱུ་ཡོད་པ། རིག་ཐུབ་རྒྱུ་ཡོད་པ། འོ་ད་དེ་འདྲས་ཅིག་རེད། དེ་འདི་ཁོ་སངས་རྒྱས་ཀྱིས་གསུངས་པ་རེད། ད་ངས་བཤད་བཞག་པ་ཙམ་ལ་ཁྱོད་རང་ཚོ་ཆ་བཞག་དགོས་མ་རེད། འོ་དེ་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་ཁྱོད་རང་ཚོ་བརྟག་དཔྱད་གྱིས་ཟེར། དཔེ་གུ་ཡངས་པོ་ཞེ་པོ་ཅིག་གསུངས་བཞག་རེད་པ། ཆོས་བརྒྱུད་གཞན་དག་ནི་དེ་ཡོད་མ་རེད་པ། དེ་བརྟག་དཔྱད་བྱེད་མི་ཆོག་ག་རེ་གསུངས་བཞག་ན་ད་ག་རང་བྱེད་དགོས་རེད་ཟེར་བ་དེའི་སྒང་ལ་འགྲོ་བསྡད་ཀྱི་རེད་པ། འོ་དེ་ནང་པ་སངས་རྒྱས་ཀྱི་ཆོས་ལ་དེ་ཡོད་མ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། འོ་བླང་བར་བྱ་ཡི་གུས་ཕྱིར་མིན་གསུངས། དགེ་སློང་ཡིན་ན་རེད། མཁས་པ་ཡིན་ན་དེ་རེད། དེ་སངས་རྒྱས་གསུངས་བཞག་པ་རེད་ཟེར་དེ་འདྲས་ཅིག་བཞག་ཞུ་རྒྱུ་ཡོད་མ་རེད་ཟེར་ཏེ། ད་སངས་རྒྱས་གསུངས་ཟེར་དེ་སྣང་དག་ཡོད་མ་རེད། སྐྱོན་ཡོད་མ་རེད། ད་100%། འོ་ད་དེ་དེ་བས་ངོས་ནས། དེ་འགྲིག་འགྲིག་གི་ཡོད་རེད་བ། ཡིན་ན་གནས་ལུགས་ཀྱི་ངོས་ནས་དེ་འགྲིག་གི་མེད་རེད་བ། མགོ་ཚོས་ཚོས་འདྲ་བོ་བྱས་བཞག་རེད་བ། ཡིན་ན་ཁོང་གིས་དེ་ང་སངས་རྒྱས་ཡིན་པའི་རྒྱུ་མཚན་གྱིས་ཁྱོད་རང་ཚོ་དེ་མ་ཤེས་ཏེ་གནས་ལུགས་འདི་མཐུན་གྱི་འདུག་དང་མི་འདུག་བརྟག་དཔྱད་བྱེད། དཔེ་ཆ་བཞག་ན་གསེར་ལ་བརྟག་དཔྱད་བྱེད་པ་ནང་བཞིན་བྱེད། འོ་དེ་འདྲའི་བརྟག་དཔྱད་བྱས་ནས་དེ་ནས་གནས་ལུགས་དང་ལྡན་པ་བྱས་ནས་གཞི་ནས་ཡར་དེ་དང་ལེན་བྱེད་དགོས་རེད་མ་གཏོགས། ད་ཁོང་སྟོན་པ་རེད་ཟེར་དེ་འདྲ་བྱས་བཞག་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། འོ་དེ་གསུངས་གནང་གི་འདུག་འོ་དེ་རེད། ད་ཡིན་དུས་ང་ཚོས་སངས་རྒྱས་ཀྱི་ཆོས་ཟེར་དེ་གོ་བ་ཙམ་གྱིས་ལམ་སང་ཅིག་དགོན་པ་འདྲ་བོ་ཅིག་ཡིད་ལ་འཁོར་ཏེ་ཡང་ལམ་སང་དེ་ཅིག་བྱས་ཆོས་པ་འདྲ་བོ་ཟེར་དུས། དེ་ནས་ཅིག་གྲྭ་ཆས་བསྣམས་བསྡད་མཁན་ཅིག་དེ་ནས་ཞྭ་མོ་དཀར་སེར་དམར་ལྗང་འདྲ་བོ་དེ་འདྲས་གོན་བསྡད་མཁན། འོ་ཅིག་ཚོགས་ཚོགས་གཏོང་མཁན། སྡོམ་པ་འདོན་བསྡད་མཁན་ཅིག་ད་དེ་འདྲས་ཅིག་ལ་གོ་མི་དགོས་པ་རེད་ད། ཆོས་པ་ཟེར་དུས་ཁོ་སོ་སོ་གི་ད་ལྟ་བཀའ་ནང་བཞིན་གྱི་སོ་སོ་གི་བསྒྱུར་བཅོས་དང་བླང་དོར་བྱེད། འོ་ད་དེ་འདྲས་བྱས་སོང་ན། དེ་ནས་རང་གི་རྒྱུད་བསྒྱུར་བཅོས་གཏོང་མཁན་དེ་ཆགས་པ་རེད་བ། འོ་དེ་འདི་པ་བདག་སྒྲ་རེད་བ། འོ་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་གནས་ལུགས་དེ་ང་ཚོ་འོ་གོ་དགོས་ཀྱི་འདུག་བ། དེ་ཡིན་དུས་ད་ཁ་སང་ཟེར་དུས་གཤམ་ལ་མ་ད་ང་ཚོ་དེ་སྐྱབས་འགྲོའི་སྐབས་ལ་མ་ཞུ་ཡོང་གི་ཡིན། སངས་རྒྱས་ཟེར་ཡ་དེ་ལམ་སྟོན་མཁན་ཅིག་རེད་མ་གཏོགས། སངས་རྒྱས་ཞེས་བྱ་བ་དེ་དེ་ནས་བྱེད་པ་པོ་འདྲ་བོ་བྱས་ནས། ཁོང་སྣང་བ་སྐྱིད་པོ་བྱུང་ན་ང་ཚོ་ཡར་ཡག་པའི་ས་ལ་ཁྲིད། ཡང་ཁོང་སྤྲོ་པོ་མ་བྱུང་ན་ཕར་རྒྱང་ལ་བསྐྱུར་བཞག་ཡ། འོ་དེ་ང་ཚོའི་ལས་དབང་དེ་སངས་རྒྱས་ཀྱི་ཕྱག་ན་ཡོད་བསྡད་མཁན། སངས་རྒྱས་ཀྱིས་དེ་ཅིག་ང་ཚོ་ལ་བཀོད་སྒྲིག་གནང་བསྡད་མཁན། འོ་ད་དེ་འདྲས་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། དེ་ནས་ང་ཚོ་དཀའ་ངལ་འདྲ་བོ་འཕྲད་འོང་དུས་དེ་ནས་དཀོན་མཆོག་མཁྱེན་ཟེར་ཅིག་འབོད་བསྡད་ཀྱི་རེད་བ། འོ་དེ་ང་ཚོ་དེ་ནང་པ་སངས་རྒྱས་ཐམས་ཅད་ཀྱིས་འབོད་བསྡད་ཀྱི་རེད་དེ། ད་དེ་འབོད་ཡོང་དུས་དེ་ནས་ང་ཚོ་ད་སྐྱབས་འགྲོའི་སྐབས་སུ་ཡོང་གི་རེད་དེ། སངས་རྒྱས་དེ་སོ་སོ་གི་བདེ་སྡུག་བྱེད་པ་པོ་ཞིག་ཡིན་པའི་ངོས་ནས་འབོད་པ་ཡིན་ན་དེ་ནས་འགྲིག་མེད་པ་རེད། དེ་དེང་སང་ནུབ་ཕྱོགས་ཡེ་ཤུ་ཆོས་ལུགས་དེ་ཚོ་ཡིན་ན་དེ་ནས་དཀའ་ངལ་འཕྲད་པ་ན་Oh my God ཟེར་ལབ་བསྡད་ཀྱི་རེད་བ། འོ་དེ་མ་རེད། དེ་ང་ཚོ་དེ་དཀོན་མཆོག་མཁྱེན་ཟེར་ན་དེ་ནས་སངས་རྒྱས་ཀྱི་བཀའ་དེ་ཚོ་རྗེས་སུ་དྲན་ནས་དེ་ནས་རང་གི་ཆོས་དེ་དངོས་སུ་གི་ཉམས་ལེན་བྱེད་ཐུབ་པ་བྱུང་ན་དེ་ནས་དཀོན་མཆོག་མཁྱེན་ཟེར་བའི་གོ་དོན་དེ་ཆགས་ཀྱི་ཡོད་རེད་མ་གཏོགས། དཀོན་མཆོག་མཁྱེན་ཟེར་ན་ཡང་བོད་དེ་དུས་དཀོན་མཆོག་གི་དེ་ནས་ཅིག་བོས་ནས་ང་ཚོ་ཉེན་རྟོག་པ་ལ་བརྡ་ཅིག་བཏང་ན་ཉེན་རྟོག་པས་ཀྱི་ལམ་སང་རྒྱུག་གི་ཡོང་བ་འདྲ་བོ་ད་དེ་རྩ་བ་ནས་དེ་ཡོང་གི་མེད་པ་རེད། ད་ང་ཚོ་དེ་འདྲས་ཅིག་ཡོད་རེད་བ། ཅིག་ཉེན་ཁ་འདྲ་བོ་འཕྲད་དུས་ཅིག་བོས་ཡོང་ན་འོ་ཅིག་ལམ་སང་ཅིག་སྐྱབས་ཡོང་མཁན་ཅིག་དེ་འདྲས་ཀྱི་གོ་བ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་ང་ཚོས་དེ་ཕྱིས་འབྱུང་གི་ད་ང་ཚོས་གསང་སྔགས་དེ་འབྲི་བའི་སྐབས་སུ་སྲུང་མ་ཡིན་ན་དེ་འདྲ་སྲུང་མ་དེ་འདྲ་ལས་འཕྲིན་བཅོལ་འདྲ་བོ་བྱས་ཟེར་ཡ་ཡོང་གི་ཡོད་རེད་བ། དེ་དང་འདིའི་སྐབས་སུ་ཡིན་ན་དེ་ཡང་ཏོག་ཙམ་དབྱེ་མཚམས་འདྲ་བོ་དེ་ཡོད་རེད་བ། ཕྱི་རོལ་པའི་བྱེད་པ་པོ་ལྟ་གྲུབ་དང་དེ་ཚོ་དབྱེ་མཚམས་འདྲ་བོ་ཅིག་ཡོད་རེད། འོ་དེ་ཡང་ཡག་པོ་ཅིག་ཤེས་དགོས་ཀྱི་རེད་བ། དེ་མ་གཏོགས་ཅིག་གིས་སོ་སོ་གི་འབད་བརྩོན་གང་ཡང་མ་བྱས་པའི་བྱས་དེ་ནས་མཁྱེན་ཟེར་ཡ་འདྲ་བོ་དང་ཅིག་སྐྱོབ་ཟེར་ཡ་འདྲ་བོ་དང་འོ་ཅིག་འདྲེན་རོགས་ཟེར་བོས་པ་ཙམ་དང་དེ་ནས་འཕྲིན་ལས་སྒྲུབ་ཟེར་བ་ཙམ་ཅིག་རྒྱུག་ཡོང་མཁན་ཅིག་ཡོད་པ་ཡིན་ན་དེ་ནི་ང་ཚོའི་ལས་འབྲས་རང་གི་རྣམ་གཞག་དང་ཡང་བརྡ་ཐག་མ་བདེ་བ་རེད། ད་སོ་སོ་གི་ལས་ག་བསྒྲུབས་ན་ལས་དེ་དང་མཐུན་པའི་འབྲས་བུ་ཅིག་ཡོང་རྒྱུ་རེད་མ་གཏོགས་ཅིག་གཞན་གྱི་བཀོད་སྒྲིག་བྱས་ནས་དེ་བསྒྱུར་བཅོས་བཏང་འགྲོ་ཡ་དེ་ནང་པ་སངས་རྒྱས་ཀྱི་གཞུང་གི་རྩ་བའི་གི་དེ་ལྟ་གྲུབ་མ་རེད་པ། དེ་ཡིན་དུས་ང་ཚོས་སངས་རྒྱས་ཀྱི་ཆོས་ཟེར་དུས་དེ་ནི་སངས་རྒྱས་ཀྱིས་སོ་སོ་ལ་བཀའ་སློབ་གནང་བཞག་པ་དེ། ད་ང་ཚོས་ད་ག་ནང་བཞིན་གྱི་ཉམས་ལེན་བྱེད་དགོས་པ་ཅིག་ལ་གོ་རྒྱུ་དེ་རེད་པ། འོ་དེ་ད་དེ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་རང་ཉིད་ཀྱིས་བསྒྱུར་བཅོས་བྱེད་དགོས་ཡ་དེ་བསྒྱུར་བཅོས་མ་བྱས་པ་ཡིན་ན་དེ་ནས་སངས་རྒྱས་ཀྱིས་ང་ཚོ་ལ་ཡང་བྱེད་ཐབས་འདྲ་བོ་ག་གེ་མེད་པ་རེད། ད་ཁོང་གིས་དེ་བླང་དོར་དེ་སྟོན་བཞག་པ་རེད་པ། ཁོང་སྟོན་པ་རེད་མ་གཏོགས་དེ་བྱེད་པ་པོ་མ་རེད་པ། འོ་དེ་ནས་ང་ཚོ་ཅིག་རང་ཉིད་སངས་རྒྱས་ཀྱི་ཅིག་ཆོས་པ་ཡིན་བསམ་པ་ཅིག་སངས་རྒྱས་ཀྱི་ཆོས་པ་ཡིན་བསམ་སྟེ་དྲན་པ་ཡིན་ན། འོ་དེ་ནས་སངས་རྒྱས་ཀྱི་ཆོས་པ་ཡིན་སྙམ་པ་དྲན་པ་ཡིན་ན་ད་སངས་རྒྱས་ཀྱི་ཆོས་སུ་ཉམས་ལེན་བྱེད་མཁན་ཅིག་ཡིན་པ་འོ་ད་དེ་དྲན་དགོས་ཀྱི་ཡོད་རེད་པ། ད་དེ་གི་དྲན་སྟངས་འདྲ་བོ་དེ་ཅིག་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་ནས་ཅིག་དམིགས་ཡུལ་འདྲ་བོ་ཟེར་བ་རེད། དམིགས་པ་འདྲ་བོ་ཅིག་བློ་ལ་ཆགས་ནས་ད་དེ་ལ་ཅིག་གསོལ་བ་སྨོན་ལམ་གཏོང་འདུག་གི་དེ་གཅིག་པུ་གིས་འགྲིག་གི་མེད་རེད་བ། འོ་དེ་གསོལ་བ་སྨོན་ལམ་བཏབ་ཡ་དེ་ཚོ་ཡང་ཡོད་བསྡད་པ་རེད། དེ་ཡང་དེ་ཀུན་སྐོར་མཚན་ཉིད་གཞན་དག་ཅིག་གི་ཐོག་ནས་འོ་འགྲོ་བསྡད་ཡ་དེ་རེད་བ། འོ་དེ་རེད། དེ་ཡང་དེ་འདྲས་ཅིག་ལབ་ཡོང་དུས་ཡང་གསོལ་བ་སྨོན་ལམ་འདེབས་དགོས་མ་རེད་ཟེར་ཡ་ཅིག་དང་གསོལ་བ་སྨོན་ལམ་བཏབ་པ་དེ་ནོར་བ་རེད་ཟེར་ལབ་ཡོད་མ་རེད། དེ་འདྲས་འོ་འདེབས་ལུགས་འདེབས་སྟངས་དང་དེ་ནས་འདེབས་པའི་མཚན་ཉིད་འདྲ་བོ་དེ་ཧ་གོ་དགོས་མ་གཏོགས་གཞན་ཅིག་མཁྱེན་ཟེར་ཟེར་བ་ཙམ་གྱིས་ཡོང་གི་མེད་པ་རེད། ད་ང་ཚོ་དཀའ་ངལ་ཟེར་དགོས་རེད། འོ་ད་ལྟ་ཆོས་ཞུ་ཡ་དེ་ཅིག་ལུས་སེམས་བདེ་ཐང་ཡོང་ཡ་ཆེད་དུ་རེད་བ། འོ་མི་བདེ་བ་ལས་ཐར་དགོས་ཀྱི་རེད་བ། ད་དེ་ལས་ཅིག་གྲོལ་དགོས་ན། ད་དཀའ་སྡུག་ལས་རྣམ་པར་རྒྱལ་དགོས་ན་ད་རང་གི་སེམས་དེ་སངས་རྒྱས་ཀྱི་ཆོས་ཟེར་བ་ནང་བཞིན་བཅོས་བསྒྱུར་བྱེད་ཟེར་བ་ནང་བཞིན། འོ་ཀུན་རྟོག་རགས་པ་རྣམ་རྟོག་རགས་པ་དེ་ཚོ་དབང་དུ་སོང་ན་ཉེན་ཁ་ཆེན་པོ་ཡོད་དུས་དེ་ཚོ་ལ་ཚོད་འཛིན་བྱེད། དེ་ཚོ་ལ་བསྒྱུར་བཅོས་བཏང་། ཕྲ་བ་དེ་ཚོ་ཡིན་ན་ཕྲ་བའི་གི་སྐོར་ཅིག་མཉམ་བཞག་གི་ཐོག་ནས་བསྒྱུར་བཅོས་བཏང་ཡ། ཤིན་ཏུ་གི་ཕྲ་བའི་ཆོས་ཉིད་དེ་ཚོ་ཡིན་ན་ཏིང་ངེ་འཛིན་ལ་བརྟེན་ནས་འོ་ཞི་ལྷག་གི་ཐོག་ནས་ཕར་ཉམས་ལེན་མཐར་ཕྱིན་པ་བྱས་ཡོད་རེད་བ། འོ་གདམས་པ་ནང་བཞིན། འོ་དེ་བྱེད་དགོས་ཡ་ཅིག་ཆགས་སོང་རེད་བ། དེ་བྱེད་པ་ལ་དེ་ནས་སངས་རྒྱས་ཀྱི་གདམས་པ་ནང་བཞིན་དེ་ང་ཚོའི་བླ་མ་ལ་གཏུགས་ནས་དེ་ནས་གཏུགས་དགོས་ཡ་རེད། བླ་མས་ཡང་དེ་ཆོས་དེ་ངོ་མ་ཅིག་ཕར་ར་སྤྲད་དགོས་ཡ་ཅིག་རེད་མ་གཏོགས། འོ་ད་ཁྱེད་རང་ཅིག་འབུམ་གཅིག་གསོལ་ཤོག་ཨ་ཟེར་ཡ་འདྲ་བོ། གྲངས་ཀ་ག་ཚད་ག་ཚད་ཅིག་ལོངས་ཤོག་ཨ། དུང་ཕྱུར་གཅིག་བསགས་ཤོག་ཨ་ཟེར་ཡ་འདྲ་བོ། དེ་གཅིག་པུ་གིས་འགྲིག་མེད་པ་རེད་བ། དངོས་གནས་ཀྱི་ཆོས་དེ་ཕར་འོ་གོ་བརྡ་འཕྲོད་པ་ཅིག་བསླབ་དགོས་ཀྱི་རེད། བླ་མ་གིས་ཅི་རེད་ཟེར་ན་བླ་མ་ལ་ཡང་བརྩི་འཇོག་བྱེད་ཡ་དེ་ཆོས་བསླབ་པའི་གི་བཀའ་དྲིན་ལྡན་ན་བླ་མ་དེ་ལ་བརྩི་འཇོག་བྱེད། དེ་ལ་འབུལ་བ་ཕུལ་བྱེད་དགོས་རེད་བ། ད་ཆོས་ངོ་ཡག་པོ་ཅིག་ཁྱོན་ནས་མ་བསླབ་ན་འབུལ་བ་ཕུལ་ཡ་དེ་འཕྲོ་བརླག་རེད་བ། འོ་དེ་བླ་མ་གིས་བརྡ་འཕྲོད་པ་ཡག་པོ་ཅིག་བསླབ། བསླབ་ཚར་བ་ཞིག་ད་བླ་མས་བརྡ་འཕྲོད་པ་བསླབ་བཞག་པ་གཅིག་པུ་འགྲིག་གི་མ་རེད། ཡང་སོ་སོ་གིས་དེ་ལག་ལེན་བྱེད་དགོས་རེད་བ། འོ་སྨན་པ་གིས་སྨན་སྤྲད་པ་གཅིག་པུ་ཕན་པ་ནད་པ་རང་གིས་སྨན་ཟ་དགོས་ཀྱི་རེད་བ། འོ་དེ་བསྟན་དུས་ད་སོ་སོ་གིས་དངོས་སུ་གིས་ད་དེ་ལག་ལེན་བསྟར་ནས་སྒྲུབ་དགོས་ཡ་དེ་སྒྲུབ། དོར་དགོས་ཡ་དེ་དོར། འོ་དེ་ཐོས་བསམ་ལ་བརྟེན་ནས་ དགེ་སྡིག་ཟེར་དགོས་རེད། གནས་དང་གནས་མ་ཡིན་ཟེར་ནའང་རེད། བླང་དོར་གྱི་གནས་ཟེར་ནའང་རེད། བྱ་རུང་བ་དང་བྱ་མི་རུང་བ་ཟེར་ནའང་རེད། ཁྲིམས་དང་མཐུན་པ་དང་ཁྲིམས་དང་མི་མཐུན་པ་ཟེར་ན་དེ་གི་དབྱེ་མཚམས་དེ་ཤེས་པའི་ཐོག་ནས་ད་སོ་སོ་གིས་སྒྲུབ་དགོས་ཡ། འོ་ད་དེ་འདྲས་ཅིག་གི་ལམ་ཁ་ཅིག་ཆགས་བསྡད་ཡོད་རེད། ད་ནང་པ་སངས་རྒྱས་ཀྱི་གཞི་རྩའི་གི་འགྲོ་སྟངས་དེ་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་དང་ནང་པ་སངས་རྒྱས་ཀྱི་ཆོས་དང་དེ་ནས་ཆོས་ལུགས་གཞན་དག་གི་བར་ལ་ཅིག་བསྡུར་ཡོང་པ་ཡིན་ན་དེ་ནས་ཅིག་མ་འདྲ་བའི་གནད་འགག་འོ་ད་དེ་ནས་ཡོང་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ད་ཆོས་བརྒྱུད་གཞན་དག་ཟེར་དགོས་རེད་བ། ཆོས་བརྒྱུད་གཞན་དག་དེ་འདྲས་ལ་ཅིག་ང་ཚོས་ཆོས་ཀྱི་ངོ་སྤྲོད་བྱེད་སྟངས་རེད། འོ་ད་དེ་འདྲས་ཀྱི་སྟོན་པ་གི་གནས་སྟངས་ཟེར་དགོས་རེད། དེ་ཚོ་ཅིག་བལྟས་པ་ཡིན་ན་ད་ཁོང་ཚོ་ག་འདྲས་གསུངས་བཞག་པ་རེད་ཟེར་ན། ད་ང་ལ་དད་པ་བྱེད་དང་། ང་ལ་གསོལ་བ་བཏབ་དང་། དེ་ནས་ངས་ཁྱོད་ཡར་སྐྱབས་འགྲོ་གི་རེད། ཁྱོད་དད་པ་ལ་སྐྱེས་འགྲོ་གི་རེད། ད་ང་ལ་བརྩི་འཇོག་མ་བྱས་དང་ང་ལ་ལོག་ལྟ་བྱས་ན་ཁྱེད་རང་ཉེས་པ་སྐྱེས་འགྲོ་གི་རེད། དེ་ནས་ང་ལ་ཡག་པོ་ཞིག་བྱས་ན་མཆོད་པ་ཕུལ་ན་འབུལ་བ་ཕུལ་ན། ད་ངའི་བཀའ་ལ་བསྒྲུབས་ན་ཁྱེད་རང་ལྷ་ཡུལ་ལ་སྐྱེས་དག་པའི་ཞིང་ལ་སྐྱེ་གི་རེད། ད་ཁྱེད་རང་བདེ་སྡུག་ཐམས་ཅད་ངའི་ལག་པ་ལ་ཡོད་རེད། ད་དེ་སྐད་ཆ་དེ་བོ་དེ་ཡོང་གི་རེད། བདེ་སྡུག་ཚང་མ་དེ་སྐུ་པ་པོ། འོ་དེ་འདྲས་ཅིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ད་སྟོན་པ་གཞན་དག་གསུང་སྟངས་དེ་འདྲས་རྐྱང་ཆགས་བསྡད་ཡོད་རེད། འདི་ལ་ཡིད་ཆེས་བྱས་ནས་ད་དེ་མོ་བྱས་ནས་འགྲོ་བསྡད་ཀྱི་རེད། ད་གཤམ་ལ་མང་དེའི་སྐོར་དེ་ཡོང་གི་རེད། ད་ནང་པ་སངས་རྒྱས་ཀྱི་སྟོན་པ་གིས་ག་འདྲས་གསུང་གི་ཡོད་ཟེར་ན་ཁོང་གི་སློབ་མ་དེ་ཚོ་ལ། ད་སོ་སོའི་དཀའ་ངལ་ལས་གྲོལ་འདོད་ན་ད་སོ་སོའི་དཀའ་ངལ་གྲོལ་ཡག་གི་ཐབས་ལམ་དེ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། འོ་དེ་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ནི་རང་ལས་ཤེས་པར་གྱིས། འོ་དེ་ངས་ཁྱོད་ལ་དཀའ་ངལ་ལས་ཐར་ལུགས་ཐར་སྟངས་དེ་ཚོ་ངས་བསླབ་བཞག་ཡོད། ད་ཐ་མ་ད་དེ་ཁྱོད་རང་གི་ལས་ཀ་བྱས་མ་བྱས་ལ་ཁྱོད་རང་ལ་རག་ལས་ཡོད་རེད་མ་གཏོགས། ད་ངས་དེ་ལས་ཅིག་ཐག་པ་འདྲ་བོ་བརྒྱབ། ལུང་འདྲ་བོ་བརྒྱབ། ཨ་ནི་དེ་འདྲས་ཅིག་སྐྱོབ་རྒྱུ་ཨ་ལོང་འདྲ་བོ་བཟོས་ནས་ཡང་འདྲེན་འགྲོ་ཡ་དེ་ཡོད་མ་རེད་གསུངས། འོ་དེ་ད་ག་རང་གསུངས་བཞག་རེད་བ། དེ་རེད། ད་དེ་དེ་བཞིན་གཤེགས་པའི་གིས་ཆོས་གསུངས་བཞག་རེད། འོ་དེ་དུས་དེ་ཆོས་ཀྱི་ཚིགས་སུ་བཅད་པ་རྣམས་ཀྱིས་གསུངས་བཞག་རེད། དེ་བཞིན་གཤེགས་པའི་སྟོན་པ་འདི་ཁྱོད་རང་རྣམས་ཀྱིས་བཞག་དགོས་སོ་གསུངས་རེད། དེ་བཞིན་གཤེགས་པ་དེ་སྟོན་པ་རེད། བླང་དོར་གནས་སྟོན་མཁན་རེད། འདི་བྱ་རུང་བ་རེད། འདི་བྱ་མི་རུང་བ་རེད། འོ་འདི་བྱས་ན་ཁྱོད་རང་གནོད་ཀྱི་རེད། འདི་བྱས་ན་དེ་ཕན་གྱི་རེད་ཟེར་མ་བླང་དོར་སྟོན་མཁན་རེད། ད་དངོས་སུ་དེ་སོ་སོ་གིས་བྱ་དགོས་ཡ་ཅིག་རེད། བསྒྱུར་བཅོས་བཏང་ཡ་དེ་སོ་སོ་གིས་བསྒྱུར་བཅོས་བཏང་དགོས་རེད། འོ་དེ་གསུངས་རེད་བ། འོ་དེ་རེད་ད། འཁོར་བའི་འདམ་ནས་གྲོལ་འདོད་ན་རང་གི་སེམས་ཉིད་དེ་རང་གིས་བཅོས་བསྒྱུར་བཏང་དགོས་རེད་ཟེར། ད་སངས་རྒྱས་ཀྱི་བཀའ་དེ་རེད་བ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སངས་རྒྱས་ཀྱིས་བསྟན་བཞག་པ་ད་ལྟ་གནས་ལུགས་དེ་བསྟན་པ་ཡིན་གསུངས་འདུག་ད་དེ་གི་ཐོག་ནས་ཁོ་རིག་གནས་ཅིག་ཡིན་པ། དེ་ནས་ཚུར་བཅིངས་ཟེར་དེ་རང་གི་སེམས་ཀྱིས་མ་ཐུབ་པ་བྱས་ནས་འདོད་རྔམ་དེ་རེད་བ། ཆེ་དྲགས་པ། ཞེ་སྡང་ཆེ་དྲགས་པ། ཕྲག་དོག་ཆེ་དྲགས་པ། གཏི་མུག་ཆེ་དྲགས་པ་ལ་སོགས་པ་ལ་བརྟེན་ནས་དེ་ནས་དཀའ་ངལ་མང་པོ་ཞིག་བཟོས་ནས་རང་རང་བཅིངས་འགྲོ་བ། རྣམ་རྟོག་ཆེ་དྲགས་པ་རེད་བ། དོགས་པ་ཚ་དྲགས་པ། འོ་བསམ་བློ་གུ་དོག་དྲགས་པ་ལ་སོགས་པ་ལ་བརྟེན་ནས་རང་རང་བཅིངས་འགྲོ་གི་ཡོད་རེད་བ། འོ་དེ་བཅིངས། ད་དེ་འདྲས་ཀྱི་ཐོག་ནས་མ་སོང་པ་བྱས་ནས་འོ་བསམ་བློ་དེ་ལྷུག་པོ་ཅིག་བཞག་ནས་དེ་ནས་ཅིག་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ལ་ཚོད་འཛིན་བྱེད། འོ་དེ་འདྲས་ཕྱོགས་ལ་མ་འགྲོ་བ་བྱེད། རྣམ་རྟོག་ཉུང་དུ་བྱེད། བསམ་བློ་གུ་ཡངས་དུ་བྱེད། བསམ་བློ་ལྷུག་པོ་བཞག་ད་དེ་འདྲས་དེ་འདྲས་ཀྱི་གནས་ལུགས་ཀྱི་ཐོག་ནས་ཕར་ཕྱིན་ན་དེ་ནས་གྲོལ་འགྲོ་གི་རེད་བ། བཅིངས་པ་དང་གྲོལ་བ་ཟེར་ཡ་དེ་རང་གི་ལག་ནང་ལ་ཡོད་རེད། ད་གནས་ལུགས་དེ་སངས་རྒྱས་ཀྱིས་གསུངས་བཞག་རེད་བ། འོ་དེ་རེད། དེ་དུས་སོ་སོའི་གི་སངས་རྒྱས་ཀྱི་བཀའ་རྗེས་སུ་སྒྲུབ་མཁན་ཡིན་ན། དེ་ནས་འབད་པ་བྱས་ནས་སོ་སོའི་གི་སེམས་དེ་གང་བྱུང་མ་བྱུང་དྲན། གང་བྱུང་མ་བྱུང་བསམ་བློ་བྱེད་ཡ་ལ་སླེབས་མ་བཞག་པ་བྱས། དེ་ནས་བསམ་བློ་སྟངས་འཛིན་ཡག་པོ་བྱས། བསམ་བློ་ངན་པ་དེ་ཚོ་གོ་དུས་ཚོད་འཛིན་བྱེད་དགོས་རེད་བ། འོ་ད་ཚོད་འཛིན་བྱས། བསམ་བློ་བཟང་པོ་བྱེད་དུས་ཡར་རྒྱས་བཏང་དགོས་རེད་བ། འོ་ཡར་རྒྱས་འདྲ་པོ་བཏང་ནས་གོང་ནས་གོང་དུ་འཕེལ་རྒྱུ་ཡོད་རེད་བ། འོ་ད་འདི་གི་ཐོག་འོ་དེ་རེད། དེ་ཡིན་དུས་རང་ཉིད་རང་གི་མགོན་དང་རང་ཉིད་རང་གི་དགྲ་ཡིན་གསུངས་རེད་བ། འོ་དེ་ཆེད་དུ་བརྗོད་པའི་ཚིག་ནང་གསུངས་ཤིང་། རང་ཉིད་རང་གི་མགོན་ཡིན་ཏེ་རང་ཉིད་རང་གི་དགྲ་ཡང་ཡིན་གསུངས། རང་ཉིད་རང་གི་མགོན་ཡིན་པ་དེ་ཅི་རེད་ཟེར་ན། རང་གིས་རང་གི་འཚོ་སྐྱོང་བྱེད། རང་གི་སེམས་དེ་སོ་སོ་གི་ཚོད་འཛིན་བྱེད། འོ་དེ་ནས་ཞིག་བྱ་བ་འདྲ་བོ་བྱས་ན་དྲང་གཞག་ལྷག་བསམ་ཕན་ཐོགས་གཞན་ཕན་སོགས་བསམ་པ་བཟང་པོ་ཐོག་ནས་འགྲོ་ན་རང་རང་མགོན་སྐྱབས་བྱས་པ་རེད། དེ་ནས་བྱ་བ་ཡག་པོ་སྒྲུབ་ཡོང་དུས་རང་གཞན་ཚང་མ་དཔེ་རང་བཞིན་གྱི་སྒོ་ཞི་བདེ་ལྷིང་འཇགས་འདྲ་པོ་དེ་ཡོང་བསྡད་པའི་ཆོས་ཉིད་ཅིག་རེད། ད་དེ་མ་བྱས་པའི་བྱས་ལྐོག་གཡོ་ངན་ཤོས་གཡོ་ཁྲམ་ལྐོག་ངན། འོ་ད་དེ་འདྲས་རྐྱང་རྐྱང་བྱས་བསྡད་ན་དེ་ནས་ཚང་མ་ལ་དགྲ་བསགས། ཚང་མ་དེར་མི་མཐུན་པ་ཆགས་ནས་དེ་རང་གིས་རང་དགྲ་བཟོ་འགྲོ་གི་འདུག་ར། ཚང་མ་རང་གི་བསམ་བློ་བཏང་ལུགས་ལ་ཐུག་སོང་ར། འོ་ད་དེ་དེ་འདྲས་ཆགས་སོང་ར། འོ་དེ་རེད། དེ་ཡིན་དུས་ནང་པ་སངས་རྒྱས་ཀྱི་སྡོམ་པ་གིས་ཕྱག་བརྐྱངས་ནས་དེ་ནས་འགྲོ་བའི་སྡུག་བསྔལ་དེ་ཚོ་སེལ་ཐབས་རྩ་བ་ནས་མེད་གསུངས་བཞག་ར། འོ་དེ་ཁོང་གིས་བཀའ་སློབ་གནང་ཡག་དེ་རེད། འོ་དེ་བཀའ་སློབ་གནང་བཞག་པ་དེ་ང་ཚོས་སྒྲུབ་དགོས་ཀྱི་རེད། འོ་དེ་ཡིན་དུས་ད་ང་ཚོས་དེ་གི་གནད་འགག་ཤེས་མཁན་དེ་ཚོ་ཡིན་ན་ད་སོ་སོའི་བདེ་བ་ཐོབ་འདོད། འོ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ན་དེ་ནས་སོ་སོས་སོ་སོ་གི་ལུས་ངག་ཡིད་གསུམ་བསྒྱུར་བཅོས་བཏང་། སོ་སོ་གི་སེམས་དེ་སོ་སོ་གི་བསྒྱུར་བཅོས་བཏང་། འོ་དེ་འདྲས་ཀྱི་ཐོག་ནས་ཆགས་སོང་བ་རེད། ཆོས་ཟེར་ཡག་གི་སྐུལ་ཚིག་འདྲ་བོ་དེ་ལྟ་བུ་ཞིག་ཡོང་གི་འདུག་བ། འོ་དེ་ཅིག་ཧ་གོ་སོང་བ་ཡིན་ན་དེ་ནས་སངས་རྒྱས་ང་ཚོ་ལ་གདམས་ངག་གནང་བཞག་གདམས་བཞག་པ། གདམས་ངག་ཟེར་དུས་ད་དེ་གནད་འགག་རང་གསུངས་བཞག་པ་དེ་ལ་གདམས་ངག་གནང་ཟེར་གི་རེད་བ། འོ་གནད་འགག་དེ་གསུངས་བཞག་པ་དེ་གཞིར་བཞག་གི་ལག་ལེན་བྱས་སོང་ན་དེ་གདམས་ངག་གི་དེ་འབྲས་བུ་སྨིན་ཡོང་གི་རེད་བ། འོ་དེ་འདྲ་དུས་དེ་ང་ཚོས་དེ་རེད། གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་བ་ཟེར། འོ་སངས་རྒྱས་ཀྱིས་གསུངས་བཞག་པ་ཚང་མ་གདམས་ངག་རྐྱང་རྐྱང་། གནས་ལུགས་རྐྱང་རྐྱང་། རྒྱུ་མཚན་རྐྱང་རྐྱང་། འོ་དངོས་པོ་ཆོས་ཉིད་ཐོག་ལ་བབས་རྒྱུ་ཡོང་མཁན། ར་འཕྲོད་རྒྱུ་ཡོང་མཁན། འོ་དཔེ་དེ་བདེན་པ་རང་ཡིན་བསྡད་མཁན། རྒྱུ་འབྲས་ཀྱི་ཆོས་ཉིད་རང་ཡིན་བསྡད་མཁན། འོ་ད་དེ་འདྲས་ཀྱི་གནས་ལུགས་མཐོང་རྒྱུ་ཡོད་རེད་པ། འོ་དེ་རེད། དེ་ཡིན་དུས་དེ་གི་ཐོག་ནས་ བསམ་བློ་བཏང་དེ་ཚང་མ་གདམས་ངག་ཡིན་པ་དེ་ངོས་ཟིན་ཐུབ་ན། དེ་ནི་ནང་པའི་གི་བཀའ་བསྟན་འགྱུར་མང་པོ་ཡོང་ཡ་དེ་ཚང་མ་དེ་འདྲས་ཀྱི་སློབ་གསོ་ཡིན་བསྡད་པ། འོ་རིག་གནས་ཅིག་ཡིན་བསྡད་པ། འོ་དེ་མང་པོ་ཅིག་ཡོང་བསྡད་ཡ་དེ་གདུལ་བྱ་མི་འདྲ་བ། ཁམས་མི་འདྲ་བ། དུས་ཚོད་མི་འདྲ་བ། ཁོར་ཡུག་མི་འདྲ་བ། སྤྱི་ཚོགས་མི་འདྲ་བ། འོ་མི་འདྲ་མི་འདྲ་སྐབས་ཐོག་སྐབས་ཐོག་ཐོག་ནས་གསུངས་ཡོང་དུས། དེ་ནས་དུས་རབས་དུས་ཚོད་སོ་སོའི་བླ་མ་སོ་སོ་གི་ཡང་བསྟན་བཅོས་བརྩམས་འགྲེལ་བཤད་རྒྱབ་བྱེད་དགོས་རྒྱུ་མཚན་འོ་དེ་རེད་བ། ད་དེ་འདྲས་ཅིག་གི་གནས་སྟངས་འདྲ་བོ་ཁ་གོ་སོང་བ་ཡིན་ན། དེ་ནས་ང་ཚོ་ནང་པ་སངས་རྒྱས་ཟེར་ཡ་འདི་འོ་དེ་ཅིག་ཆོས་པ་ཅིག་ཡིན་ན། དེ་ནས་ཅིག་ཁ་ཆེ་ཡེ་ཤུ་ཧིན་དུ་ད་ཇིན་ཟེར་ཡ་འདྲ་བོ་ཡོད་རེད་བ། ད་དེ་ཚོ་དང་མི་འདྲ་བའི་གི་གྲྭ་པ་བྱེད་སྟངས། ལས་ཀ་ལས་སྟངས། བསམ་བློ་བཏང་སྟངས། འོ་དེ་ཅིག་མི་འདྲ་བ། ཞལ་བཞེས་ལས་གསུམ་དེ་ཚོ་ད་དེ་ནས་ཅིག་མི་འདྲ་བ་ག་འདྲས་ཅིག་ཞུ་དགོས་མིན་གི་ད་དབྱེ་མཚམས་འདྲ་བོ་འོ་ད་དེ་ཤེས་ཡོང་དགོས་རེད་བ། དེ་ཤེས་སོང་པ་ཡིན་ན་དེ་ནང་པ་སངས་རྒྱས་འདི་རིག་གནས་ཅིག་ཡིན་པ། འོ་ད་དེ་དཔེ་ར་འཕྲོད་རྒྱུ་ཡོད་བསྡད་པ། དེ་ལ་ངེས་ཤེས་རྙེད་རྒྱུ་ཡོད་བསྡད་པ། དེ་ནས་ཕན་ཐོགས་ཡིན་ན་མིག་མཐོང་ལག་ཟིན་ཡོད་བསྡད་པ། འོ་ད་དེ་འདྲས་ཐོབ་པ་རེད། ད་དེ་ཡིན་དུས་ང་ཚོས་སངས་རྒྱས་ཀྱི་ཆོས་དེ་ཚོ་དགེ་བའི་བཤེས་གཉེན་གྱི་བརྒྱུད་རིམ་ལ་བསྟེན་དགོས་དུས་དེ་ནས་བླ་མ་ལ་བསྟེན་དགོས་པ་ཆགས། བླ་མ་ལ་བསྟེན་ཡོང་དུས་ད་བླ་མ་གིས་ཡང་ཅིག་སོ་སོ་ལ་ཡིད་ཆེས་བྱེད་མཁན། སོ་སོ་ལ་དད་འདུན་བྱེད་མཁན་དེ་ཚོ་ལ་ག་རེ་གཏོང་དགོས་རེད་ཟེར་ན། དེ་ནི་སངས་རྒྱས་ཀྱི་ཆོས་ངོ་མ་དེ་མར་གཏོང་དགོས་རེད་བ། ད་དེ་སངས་རྒྱས་ཆོས་ངོ་མ་མ་བཏང་བ་ཞིག་ཡོང་འབབ་བསྡུ་ཡག་ཆེད་དུ་དེ་ནི་ཕན་ཡོན་ཆགས་རབས་ད་ཅིག་བྱས་སྒྲུང་རྐྱང་རྐྱང་བཤད་བསྡད་ན་དེ་ནི་མགོ་སྐོར་ཆགས་པ་རེད་བ། འོ་དེ་ཡིན་དུས་ཆོས་ལུགས་ལ་རྨོངས་དད་ཀྱི་རང་བཞིན། མགོ་སྐོར་གྱི་རང་བཞིན། བསླུ་བྲིད་ཀྱི་རང་བཞིན་གསུམ་འདུག་ཟེར་ཡག་རྒྱུ་མཚན་དེ་འོ་དེ་རེད། བསླུ་བྲིད་བྱས་ཀྱི་འོ་ད་ཁྱོད་ཅིག་ཅིག་བྱས་བཞག་ན་ཞེ་པོ་ཅིག་ཕན་འགྲོ་གི་རེད། མ་འོངས་པ་ལ་ཞེ་པོ་ཅིག་ཡོད་རེད་ཟེར་བསླུ་བྲིད་རེད་བ། འོ་དེ་དེ་ནས། ངའི་འདི་ཞེ་པོ་ཅིག་རེད། གཞན་ལ་མེད་པ་རྐྱང་རྐྱང་ཡིན་ཟེར་ལབ་ནས་འདི་ནི་མགོ་སྐོར་རང་བཞིན་ཡོད་རེད་བ། ད་མང་ཚོགས་ཀྱི་རྩ་བ་ནས་ཧ་མ་གོ་བ་རེད། དེ་ནས་ད་ཁོང་གིས་གསུངས་བཞག་དུས་ཞེ་པོ་ཅིག་རེད་བསམ་ནས་དེ་ནི་རྨོངས་དད་ཀྱི་རང་བཞིན་འགྱུར་འགྲོ་གི་འདུག་བ། འོ་དེ་རེད། དེ་ཡིན་དུས་ད་དེ་འདྲའི་ཙམ་མ་ཡིན་པར་ང་ཚོས་དེ་རིག་གནས་ཡིན་པ་ཤེས་ནས་དེ་ནས་ནང་པ་སངས་རྒྱས་ཀྱི་རིག་གཞུང་དེ་ཚོ་ནང་རིག་གཞུང་ནང་ལ་ཐོག་མའི་རིག་གཞུང་དེ་ཚོ་ནས་བལྟས་ནས་དེ་ཚོ་ལ་གོ་བ་ཡག་པོ་ཅིག་ལེན་ཤེས་པ་ཡིན་ན། དེ་ནས་ཆོས་ལུགས་གཞན་དང་མི་འདྲ་བ་འདི་རིག་གནས་ཅིག་ཡིན་པ། རིག་གནས་དེ་ཡང་ཐུན་མོང་མ་ཡིན་པའི་གི་ནང་གི་རིག་གནས་ཅིག་ཡིན་པ། འོ་དེ་ལ་བརྟེན་ནས་འགྱུར་ལྡོག་བཏང་ན་དེ་ནས་རང་ལ་ཕན་པ། ཁྱིམ་ཚང་ལ་ཕན་པ། ཁོར་ཡུག་ལ་ཕན་པ། འོ་སྤྱི་ཚོགས་ལ་ཕན་པ། འོ་ད་དེ་ནས་དུས་དེ་ཞེན་ཆགས་འདྲ་བོ། འོ་ད་དེ་འདྲ་འདྲ་བོ་ཚང་མ་ཡོང་རྒྱུ་ཡོད་པ། དེ་གནད་འགག་འདྲ་བོ་ཧ་གོ་ཐུབ་ཀྱི་རེད་བ། དེ་ཡིན་དུས་བླ་མ་གོང་མ་ཐམས་ཅད་ཀྱིས་གསུངས་བཞག་དཔེ་ཆ་དེ་ཚོ་ཚང་མ་ང་ཚོ་གི་སློབ་སྦྱོང་གི་བྱེད་དཔེ་རེད་བ། འོ་དེ་ལ་བརྟེན་ནས་དེ་ནས་རང་གི་སེམས་དེ་རང་གིས་ག་འདྲ་ག་འདྲ་འདུལ་དགོས་ཀྱི་འདུག་འདུལ་ལུགས་འདུལ་སྟངས་དེ་ག་འདྲ་བྱེད་ཐུབ་ཀྱི་འདུག་འོ་ད་འདི་གནད་འགག་ཆེན་པོ་གཅིག་དེ་ཡིན་པ་རྟོགས་ཐུབ་པ། འོ་དེ་ཡོང་གི་རེད་བ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བདེན་པ་ཡིན། སེམས་དུལ་བ་ནི་བདེ་བར་འདྲེན། འོ་དེ་སེམས་དུལ་བ་ནི་བདེ་བར་འགྲོ་གསུངས་ཡོད། སེམས་དུལ་སོང་ན་བདེ་བ་སླེབས་འགྲོ་གི་རེད། བདེ་བ་ལ་སྐྱེ་འགྲོ་གི་རེད། ད་སེམས་མ་དུལ་བ་བྱས་ནས་དེ་ནི་མ་རབས་ཐ་ཤལ་དང་མ་རབས་རྐྱང་རྐྱང་དྲན། རྣམ་རྟོག་རྐྱང་རྐྱང་བྱས། དོགས་པ་རྐྱང་རྐྱང་བྱས། ཨ་ནི་རང་ཁེ་ཐབས་གཞན་ཕན་ཐོགས་རྐྱང་རྐྱང་སོང་སོང་ན། དེ་སྡུག་བསྔལ་རྐྱང་རྐྱང་ན་སོན་དགོས་རེད་བ། དེ་སྡུག་བསྔལ་གྱི་ནང་ལོགས་ལ་སྐྱེ་འགྲོ་བ་དེ་ད་རང་གི་ཆོས་ཉིད་ཅིག་ཆགས་སོང་རེད་བ། དེ་ཆོས་ཉིད་དེ་མཁྱེན་ནས་གསུངས་པར་མ་གཏོགས། དེ་ཆོས་ཉིད་དེ་ཡང་སངས་རྒྱས་ཀྱིས་བཟོས་བཞག་པ་འོ་ད་དེ་འདྲའི་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ད་དེ་གི་གནད་འགག་དེ་ཚོ་ཅིག་ཤེས་སོང་ན་དེ་ནས་ང་ཚོ་ཅིག་སྲོལ་རྒྱུན་གྱི་ཆོས་བྱེད་ཀྱི་ཡོད་ཟེར། ཆོས་བྱེད་ཀྱི་ཡོད། ཆོས་སྒྲུབ་ཀྱི་ཡོད་ཟེར་འདོན་ཡག་བཅའ་ཡག་རྡུང་ཡག་དཀྲོག་ཡག་དེ་ཚོ་ལོགས་ཤིག་ཆགས་ཀྱི་ཡོད་རེད། ད་དེ་འདོན་ཡག་བཅའ་ཡག་རྡུང་ཡག་དེ་ཚོ་དེ་ནས་ཆོ་ག་ཟེར། ཆོ་ག་དེ་ཚོ་ལ་ཡང་རྒྱུད་སྡེ་དང་འབྲེལ། རྒྱུད་སྡེ་གི་རྒྱུད་ཀྱི་དགོངས་པ་དང་འབྲེལ། རྒྱུད་ཀྱི་དགོངས་པ་འབྲེལ་ནས་དེ་ནས་བསྐྱེད་རིམ་རྫོགས་རིམ། ད་དེ་ཚོ་གི་ཏིང་ངེ་འཛིན་དང་འབྲེལ་བའི་ཐོག་ནས་འགྲོ་དགོས་རེད། དེ་ཆོ་ག་དེ་ཚོ་ཡིན་ན་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་ཐོག་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་དུ་ཟུང་དུ་མ་ཁྲིད་ན། དེ་ནས་འདོན་བཞག་པ་ཙམ་དང་དཀྲོག་བཞག་པ་ཙམ་དང་སྤུར་བཞག་པ་ཙམ་གྱིས་དེ་ནས་ཡང་ཕན་ཐོགས་མེད་པ་རེད། དེ་ཚིག་རྒྱུ་ནད་མཚོན་སྡོམ་པ་ཟེར། འོ་དེ་ཆགས་འགྲོ་གི་ཡོད་རེད། ཕན་པ་གང་གི་མེད་པ་རེད། ཁོ་དེ་མཚན་ཉིད་ཚང་བའི་ཐོག་ནས་འགྲོ་དགོས་པ་རེད། ད་ང་ཚོ་དེ་མ་ཤེས་པ་བྱས་ཅིག་འདོན་བཞག་དུས་བཅའ་བཞག་དུས་སྒྲུབ་བཞག་དུས་ཚོགས་བཞག་དུས་གྱེར་བཞག་དུས་ཅིག་གྲངས་ཀ་འདྲ་བོ་བསགས་བཞག་དུས་འགྲིག་དེ་རེད་བསམ། དེ་ནས་སོ་སོ་གི་ཤེས་རྒྱུད་ལ་དེ་ནས་འགྱུར་བ་ཁྱོན་ནས་མ་བཏང་རེད་བ། ད་འགྱུར་བ་མ་བཏང་དུས་དེ་ནས་ཆོས་ཀྱི་གོ་མ་ཆོད་པ་ཆགས་ཟེར་དོ། ད་དེ་རེད། གོ་ཆོད་ཀྱི་ཡོད་མ་རེད། ཤེས་རྒྱུད་ངན་པ་དེ་ད་ག་རང་བསྡད་དེ་ཡོད་རེད། མི་གི་གཤིས་ཀ་གཡོ་སྒྱུ་ཁྲམ་གསུམ་རེད་བ། འོ་ད་དེ་ཚོ་ཚང་མ་ད་ག་རང་དེ་ལ་ཞེ་སྡུག་ཞེ་སྡུག་འདྲ་བོ་སོང་བསྡད་དུས་དེ་ནས་ཕན་མ་ཐོགས་རེད་བ། དེ་ཕན་མ་ཐོགས་རྒྱུ་མཚན་དེ་ཅི་རེད་ཟེར་ན། འོ་གནས་ལུགས་ཀྱི་ཐོག་ལ་མ་སོང་བ་བྱས། དེ་ནས་ཕྱི་ཚུལ་དང་འོ་དེ་འདྲས་ཅིག་འདྲ་ཆགས་ཆགས་དང་ཅིག་ཡིན་མདོག་མདོག་དང་འོ་ད་དེ་འདྲའི་དབང་དུ་སོང་བ་རེད། དེ་ལ་ཡིན་དུས་དེ་ལ་བླ་མ་གོང་མས་གསུངས་བཞག་དྲང་དོན་ཐིགས་པའི་མགོ་སྐོར་ལ་བཀའ་བློ་གཏད་ཅིང་ལྡོག་གམ་མི་ལྡོག་གསུམ། ད་དེ་ཚོ་གདུལ་བྱ་ཁ་དྲངས་པའི་དོན་དུ་གསུངས་བཞག་རེད་བ། ཞེ་དྲག་ཞེ་དྲག་མ་འགྱེད་པ་དེ་འདྲ་ལ་དེ་ནས་ཅིག་གཏོང་བཞག་ན་ཕན་ཡོན་ཆེན་པོ་ཡོད་རེད། ཅིག་སྒྲུབ་བཞག་ན་ཕན་ཡོན་ཆེན་པོ་ཡོད་རེད་ཟེར་གསུངས་བཞག་དུས་དེ་ཅིག་གནས་སྐབས་མགོ་སྐོར་འདྲ་བོ་ཅིག་རེད། མགོ་འཁོར་འཁོར་འདྲ་ཞིག་འོ་དེ་རེད། དེའི་དོན་དག་ལ་དེ་ལ་ཅིག་ཆེན་པོ་ཞིག་རྩ་བ་ནས་མེད་དུས། དེ་ནས་བློ་གཏད་ལྡོག་གམ་མི་ལྡོག་གསུམ་ཟེར་ཏེ་དྲན་སྐུལ་གནང་ཡོད་རེད་པ། འོ་ད་དེ་འདྲས་རེད། དེ་ཡིན་དུས་ང་ཚོས་དེ་གནད་འགག་འདྲ་བོ་དེ་ཤེས་ནས་ནང་པ་སངས་རྒྱས་ཀྱི་ཆོས་ཀྱི་གནད་འགག་འོ་དེ་ཕར་རིག་གནས་ཡིན་པའི་གི་གནད་འགག་ད་དེ་ཚོ་ཡག་པོ་ཅིག་ཤེས། དེ་ནས་སོ་སོའི་བསྒྱུར་བཅོས་གཏང་རྒྱུ་ཡིན་པ། རང་བསྒྱུར་བཅོས་བཏང་། ཁྱིམ་ཚང་མི་ཚང་ཚོ་བསྒྱུར་བཅོས་བཏང་། དེ་ནས་དེ་དང་དེ་བའི་སྤྱི་ཚོགས་བསྒྱུར་བཅོས་བཏང་། སྤྱི་ཚོགས་ཧྲིལ་པོ་བསྒྱུར་བཅོས་བཏང་སོང་ན་དེ་ནས་དཔེ་ཞི་བདེ་ལྷིང་འཇགས་ཞེ་པོ་ཅིག་ད་དེ་གང་སླེབས་འགྲོ་ཡ་དེ་དངོས་ཡོད་གནས་ཚུལ་རེད་པ། ད་འཛམ་གླིང་ཞི་བདེ་འདྲ་བོ་ཡོང་དགོས་ན་མི་གི་ཀུན་སྤྱོད་ཡར་རྒྱས་ཐོག་ནས་ཞི་བདེ་འགྲོ་དགོས་རེད་མ་གཏོགས་ཞི་བདེ་ཡོང་བ་ཤོག་ཟེར་བ་ཙམ་གྱིས་མི་ཡོང་པ་དེ་དངོས་ཡོད་གནས་ཚུལ་རེད་འདུག་བ། དེ་རང་གི་ཐོག་ནས་དེ་ནས་སོ་སོ་ལ་རག་ལས་བསྡད་པ་དེ་རེད་མ་གཏོགས་ཞི་བདེ་ཡོང་བ་ཤོག་ཟེར་ནས་དེ་ནས་མི་འབུམ་ཕྲག་ཅིག་མཉམ་དུ་ཚོགས་ནས་ཨ་ནི་སྐད་བརྒྱབ་ནས་ནམ་ཉིན་མཚན་མེད་སྐད་བརྒྱབ་ན་དེ་ཡོང་གི་མ་རེད་བ། ཞི་བདེ་ཞེས་བྱ་བ་དེ་མིས་འབད་བརྩོན་བྱེད། མིས་འབད་བརྩོན་བྱེད་པ་ལ་སོ་སོའི་བསྒྱུར་བཅོས་བཏང་། འོ་ལུས་ངག་ཡིད་གསུམ་གྱི་དོན་དུ་བསྒྱུར་བཅོས་བཏང་། བསྒྱུར་བཅོས་བཏང་ནས་དེ་ནས་ལུས་ངག་ཡིད་གསུམ་གྱི་བཟང་ཆ་དེ་ཚོ་གོང་ནས་གོང་དུ་འཕར་ནས་ གོང་འཕེལ་བཏང་ནས་འོ་ད་དེ་འདྲས་ཀྱི་ཐོག་ནས་འགྲོ་དགོས་པ་ཅིག་འོ་དེ་ཆགས་སོང་དུས་དེ་ནས་ང་ཚོ་ནང་པ་སངས་རྒྱས་ཆོས་དུ་འགྲོ་མི་འགྲོ། གནད་འགག་འཁེལ་དང་མ་འཁེལ། འོ་ད་དེ་གི་ཐོག་ནས་དེ་ནས་དགོངས་པ་བཞེས་ནས་བཀའ་སློབ་མང་པོ་གནང་ཡོང་གི་འདུག་འོ་དེ་རེད། དགོངས་པ་བཞེས་ནས་བཀའ་སློབ་གནང་ཡོང་དུས་ད་དེ་འདྲས་གསུངས་ཡོད་རེད་བ། དེ་ང་ཚོ་དེ་ཆོ་ག་ཕྱག་ལེན་བྱེད་སྟངས་དེ་དེ་གཉིས་མ་ཚང་བ་ཡིན་ན་ནང་པ་རང་འགྲོ་ཡ་དཀའ་ལས་ཁག་པོ་རེད། དེ་ནས་ང་ཚོ་ཅིག་རྒྱ་གར་གྱི་རྒྱན་དྲུག་མཆོག་གཉིས་བསྟེན་ན་དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱི་ཌཱ་རུ་དཀྲོལ། ཟླ་བ་གྲགས་པའི་རྔ་བརྡུང་། དེ་ནས་ཨཱརྱ་དེ་བའི་གི་དེ་ནས་དྲིལ་བུ་དཀྲོལ། འོ་དེ་ནས་ཅིག་ཟླ་བ་གྲགས་པའི་སྦུག་ཆལ་དཀྲོལ་ཟེར་བ་དེ་འདྲ་རྩ་བ་ནས་མི་འདུག་གསུང་གི་འདུག་བ། དེ་ཡོད་མ་རེད། སྐབས་དེ་དུས་ཡོད་མ་རེད་བ། ཁོང་རྣམ་པའི་སྐབས་ཆོས་བཤད་དེ་མཚན་ཉིད་རིག་པ་རེད། བསམ་གཞིག་བྱས། བསམ་བློ་བཏང་། བསམ་བློ་བཏང་། གནས་ལུགས་ལ་བསམ་བློ་བཏང་། འོ་དེ་ཚོ་མར་དབྱེ་ཞིབ་བྱས། འོ་དེ་འདྲས་ཀྱི་རྣམ་དཔྱོད་རྒྱས་པའི་གི་འོ་ད་དེ་འདྲས་གསུངས་བཞག་པའི་གི་རྣམ་ཐར་དེ་ཚོ་ང་ཚོ་ཧ་གོ་བ་ཡིན་ན། འོ་ནང་པ་སངས་རྒྱས་ཆོས་ལུགས་དེ་གཞི་རྩའི་ཆ་ནས་འོ་རིག་གནས་ཅིག་ཡིན་པ། འོ་རིག་གནས་དེ་ཡིན་ན་ང་ཚོ་ཚང་མས་བསླབ་དགོས་པ། བསླབ་ནས་དེ་ནས་རང་གི་རྒྱུད་ལ་ལེན་ནས་བསྒྱུར་བཅོས་བཏང་དགོས་པ། འོ་དེ་འདྲས་ཅིག་ཡིན་པ། ད་དེ་ཧ་གོ་བ་ཡིན་ན། དེ་ནས་གནད་འགག་ཆེན་པོ་ཧ་གོ་གི་འདུག་བ། ཅིག་མཁྱེན་ནོ། གཟིགས་སོ། གསོལ་བ་འདེབས་སོ་ཟེར། འོ་ད་དེ་འདྲས་བྱས་ནས་བྱེད་པ་པོ་འདྲ་བོ་ཅིག་གི་ཐོག་ནས་དེ་འབུག་རྐྱང་རྒྱབ་བསྡད་པའི་གཅིག་པུ་གིས་ཕན་ཐོགས་འདྲ་བོ་མེད་བསྡད་པ། འོ་རང་ཉིད་རང་ཉིད་ཀྱི་བསྒྱུར་བཅོས་བཏང་ཡ་དེ་གཙོ་བོ་ཡིན་པ། འོ་དེ་རེད། ཐར་པ་བདག་ལ་རག་ལས། འདི་ལ་ནི་གཞན་གྱིས་གྲོགས་བགྱིར་ཅི་ཡང་མ་མཆིས་པས་གསུངས། འོ་དེ་སོ་སོ་རེ་རག་ལས་པ་རེད། བླ་མས་གསུངས་བཞག་རེད། གདམས་པ་བསྟན་བཞག་རེད། འོ་ཐུགས་རྗེས་གཟིགས་བཞག་རེད། དེ་ནས་སོ་སོ་གིས་འོ་དེ་ནང་བཞིན་གྱི་ཉམས་ལེན་བྱས་ནས་བསྒྱུར་བཅོས་བཏང་ན། དཔེ་ཁ་ཐུག་ཁ་ཐུག་ཁོ་རེ་ལ་དཔེ་ནུས་པ་ཐོན་ནས་ཁ་ཐུག་ཁ་ཐུག་ལ་ཡོན་ཏན་སྐྱེས་ནས། འོ་རྟོགས་པ་སྐྱེས་ནས་གོ་རྟོགས་སྐྱེ་ཡ་ཡོད་པ་དེ་ཤེས་མ་དགོས་པ་རེད་བ། དེ་ནས་ར་འཕྲོད་ཟེར་དང་། འོ་ད་ག་རེད་ཤག་བསམ་པ་དེ་ནི་ངེས་ཤེས་འདྲོངས་ན་ར་འཕྲོད་པ་རེད་བ། ར་འཕྲོད་ནས་དེ་རྒྱུན་སྐྱོང་བ་ཡིན་ན་དེ་ནི་གོམས་པ་རེད་བ། གོམས་སོང་ན་དེ་ལ་གནས་ཐུབ་པ། གནས་ཐུབ་ན་དེ་ལ་དེ་ཡོན་ཏན་དེ་ཚོ་ཡང་འོ་དེ་འདྲའི་སྐྱེ་ཡོང་རྒྱུ་ཡོད་བསྡད་པ་དེ་རེད་བ། འོ་དེ་ཡིན་དུས་འདི་ནས་ཅིག་རིག་གནས་ཅིག་ཡིན་པ། རིག་གནས་དེ་ང་ཚོ་པའི་ལུས་ངག་ཡིད་གསུམ་འདུལ་སྦྱོང་བྱེད་ཡག་གི་རིག་གནས་ཡིན་པ། འོ་ད་དེ་འདྲས་ཀྱི་ཐོག་ནས་མང་གོ་བ་དེ་ཚོ་ལེན་ཐུབ་པ་ཡིན་ན། དེ་ནས་རྩ་བའི་གི་ནང་པ་སངས་རྒྱས་ཀྱི་འགྲོ་སྟངས་དེ་ཧ་གོ་ཐུབ་ཀྱི་རེད། ད་དེ་ང་ཚོ་ཅིག་གྲངས་ཀ་བསགས་ཡ། བསྙེན་པ་བསགས་ཡ། དེ་ནས་ཅིག་གྲངས་ཀ་མང་པོ་བསགས་བསྡད་ཡ་དེ་ཚོ་ལ་རྒྱུ་མཚན་ཡོད་རེད་དེ། ད་དེ་ཚོ་དྲང་ཐོག་ངེས་ཐོག་གཉིས་ཀྱི་དབང་དུ་བྱས་ན། འོ་དེ་དྲང་ཐོག་ཙམ་ཅིག་ཆགས་འགྲོ་བ། འོ་དེ་ཅིག་སེམས་ལ་སྤྲོ་སྣང་སྐྱེ་ཡ་ཙམ་ཅིག་ཆགས་འགྲོ་བ། ད་དེ་སྤྲོ་སྣང་སྐྱེ་ཐུབ་ཀྱི་ཡོད་རེད་བ། ང་ཚོ་ཅིག་དེ་རིང་ཕྱག་འཚལ་ཐུབ་སོང་། དེ་རིང་སྐོར་ར་འགྲོ་ཐུབ་སོང་། དེ་རིང་འོ་ཅིག་མཇལ་ཐུབ་སོང་། དེ་རིང་ཕྱག་དབང་ཅིག་རག་སོང་། འོ་ད་དེ་འདྲས་སོ་དེ་སྤྲོ་སྣང་སྐྱེ་ཐུབ་ཀྱི་རེད། ད་སྤྲོ་སྣང་སྐྱེ་བ་དེ་དགེ་མཚན་ཅིག་རེད་དེ། ཨ་ནི་དེ་ཙམ་གྱིས་ཆོག་ཤེས་ཡོད་མ་རེད། དེ་ཙམ་གྱིས་ནང་པ་སངས་རྒྱས་ཀྱི་ཆོས་མཚན་ཉིད་པ། ནང་པ་སངས་རྒྱས་ཀྱི་ཆོས་ངོ་མ། བྱེད་ལུགས་བྱེད་སྟངས་དེ་ད་དཔེ་ཐག་རིང་པོ། འོ་ད་དེ་འདྲས་ཅིག་ཆགས་སོང་བ་རེད། དེ་ཡིན་དུས་ངས་འདི་ནས་མར་ཡང་ནན་བསྐྱར་ནན་འདྲ་བོ་ཞུ་ཡ་དེ། ད་ཅིག་མང་ཚོགས་ཚང་མས་དེ་འདྲས་ཀྱི་གནས་ལུགས་ལ་དོ་སྣང་བྱས་ན། དེ་ནས་ནང་པ་སངས་རྒྱས་ཆོས་ངོ་མ་དེ་ཤེས་ཡ་ལ་ཐག་ཉེ་རུ་ཉེ་རུ་འགྲོ་ཡ་གོ། ད་དེ་འདྲས་ཀྱི་དགེ་མཚན་ཡོང་གི་རེད་བསམ་གྱི་ཡོད།